འོ་ལགས་སོ། ད་ལྟ་དེ་རིང་ཨ་ནི་རྩ་བའི་བླ་མའི་ལྷ་གཟའ་ལྷག་དཀར་གྱི་ཉིན་མོ་ལ། ཨ་ནི་ད་འདི་དྲ་ལམ་འདི་བརྒྱུད་ནས་ད་དོ་སྣང་ཆེན་པོ་བྱས་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡ། ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་དང་། ད་ང་ཚོ་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་བློ་བཟང་པོ་ཅིག་སྐྱེ་ཐུབ་པ་གི། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་སོང་ཙང་། ཨ་ནི་ང་རང་ཚོ་ཚང་མའི་རྒྱུད་ལ་ཡ་བསམ་པ་བཟང་པོ་སྐྱེ་ཐུབ་པའི་ཨ་ནི་ཅིག་སྨོན་ལམ་དེ་འདྲ་ཡོད། ད་དེ་ནས་ང་ཚོ་ཁ་སང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱང་ཚུལ་གྱི་སྐོར་ནས་འཆི་བ་མི་རྟག་པའི་སྐོར་དུ་འགྲོ་ཚར་བ་རེད། ད་ཤི་ནས་ག་རེ་ཆགས་ཀྱི་རེད་ཟེར་དུས། ཤི་ནས་མེད་དུ་མི་འགྲོ་བ་སྐྱེ་བ་གསར་པ་ཅིག་ལེན་གྱི་རེད། སྐྱེ་བ་གསར་པ་ལེན་ས་དེ་ལ་བདེ་འགྲོ་གི་སྐྱེ་བ་དང་ངན་འགྲོ་གི་སྐྱེ་བ་གཉིས་མ་གཏོགས་ཡོད་མ་རེད། ད་འདི་ཚོ་ཡིན་པ་ཡིན་ན་ང་ཚོ་ཅིག་སྐྱེ་བ་སྔ་ཕྱི་གི་ཐོག་ལ་ཡ་སོ་སོ་ག་ལ་གང་འཚམ་གྱི་ཐོག་ནས་སློབ་སྦྱོང་ཅིག་དང་དེ་ལ་ཡ་ཅིག་ག་རེ་ཟེར་ཅིག་ངེས་པ་རྙེད་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ད་སྤྱིར་བཏང་གི་ཆ་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ད་ག་ཚོད་ཅིག་ང་ཚོ་ཤེས་བྱ་གཅིག་གི་ཡོང་གི་ཡོད་མ་རེད། སྐྱེ་བ་སྔ་ཕྱི་ཟེར་ཡ་དེ་གཙོ་ཆེ་ཤོས་དེ་ང་ཚོ་རྣམ་ཤེས་ཟེར་ཡ་དེ་གི་སྒང་ནས་འགྲོ་གི་ཡོད་སོང་ཙང་། རྣམ་ཤེས་ཀྱི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་དེ་ཡག་པོ་ཅིག་ཤེས་ཀྱི་རེད་པ། འོ་དེ་ཡིན་དུས་སྒང་ལ་ཡ་ད་རྣམ་གཞག་རྒྱུད་ལྡན་གྱི་ཐོག་ནས་དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་ཨ་ནི་ནང་ཆོས་ནས་བཤད་པའི་ཚན་རིག་ནང་ཆོས་ནས་བཤད་པའི་ལྟ་གྲུབ་ཟེར། འོ་ད་དེའི་ནང་ནས་ནང་ཆོས་ནས་བཤད་པའི་ཚན་རིག་ཟེར་ཡ་དེ་སེམས་ཁམས་རིག་པ་དང་གཙོ་བོ་ཡིན་སོང་ཙང་། འོ་དེ་ནང་པའི་གཞུང་གི་ནང་ལོགས་ལ་ད་སེམས་ཁམས་རིག་པའི་ཐོག་ལ་ཧ་ཅང་གི་དཔེ་རྒྱས་པོ་དང་གསལ་པོ་འོ་དེ་འདྲ་གསུངས་ཡོད་སོང་ཙང་། དེའི་གི་སྒང་ལ་ཡ་དོ་སྣང་ཆེན་པོ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། ད་ང་ཚོ་ཆོས་བྱེད་མཁན་ཅིག་དང་ཅིག་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་ཡིན་ན། ད་རྣམ་ཤེས་ཀྱི་འགྲོ་སྟངས་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད་མ་གཏོགས། རྣམ་ཤེས་ཀྱི་འགྲོ་སྟངས་ཅིག་མ་ཤེས་པ་ཡིན་ན་ད་ཅིག་ད་ག་ཚོད་སོ་སོ་ཅིག་སྐྱེ་བ་སྔ་ཕྱི་དང་དེ་ཚོ་ལ་ཡིད་ཆེས་ཡོད་ཟེར་བ་དེ་ད་ཁོ་ད་ག་ཚོད་ཅིག་ག་རེ་ཟེར་དགོས། ད་གཞན་གྱི་རྗེས་འབྲང་ཙམ་ཟེར་ན་མི་འདུག་ཅིག་ལད་ཟློས་ཙམ་མ་གཏོགས་ཆགས་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། ད་དེ་ནི་ལྟ་གྲུབ་དེ་ད་གཙོ་བོ་དེ་ལྟ་གྲུབ་མང་པོ་ཡོད་རེད། དེའི་ནང་ནས་ཀྱང་ད་གཙོ་ཆེ་ཤོས་དེ་ཨ་ནི་རྟེན་འབྱུང་གི་ལྟ་གྲུབ་དེའི་སྐོར་ལ། འོ་དེ་ནི་འོ་ད་དེ་གཉིས་པོ་དེ་ངེས་པར་དུ་ཡག་པོ་སྦྱང་དགོས་ཀྱི་ཡོད་རེད། ད་དེ་ནི་ད་ནང་ཆོས་ཟེར་ཡ་དེ་རེད། ད་ནང་ཆོས་ཟེར་ཡ་དེ་སོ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 ་ནང་ཆོས་ཁས་ལེན་མི་ལེན་དང་ནང་ཆོས་བྱེད་མ་བྱེད་ཟེར་ད་སོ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 ་གཙོ་བོ་དེ་ཨ་ནི་སོ་སོ་གི་འདོད་པ་རེད་བ། ད་ཡིན་ན་ཡང་ང་རང་ཚོ་ཁ་བ་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་བསྡད་མཁན་ཅིག་ཡིན་པ་ཡིན་ན། ཕ་མེས་ཡང་མེས་ནས་ད་90%ལྷག་ཙམ་དེ་ནི་ནང་པ་ཆགས་བསྡད་ཡོད་རེད་བ། དེ་ང་རང་ཚོ་དེ་ནི་ཅིག་སྔ་མ་གི་དེ་ད་ག་རང་ཅིག་སྲོལ་རྒྱུན་དང་ལུགས་སྲོལ་ཙམ་ད་མ་རེད། ཆོས་ཟེར་ཡ་དེ་ཁོ་བྱེད་མི་བྱེད་དང་ཆོས་ཁས་ལེན་མི་ལེན་ཟེར་ལུགས་སྲོལ་ཙམ་ཡིན་ན། ང་ཚོ་ཅིག་ཁོ་དུས་རབས་དུས་རབས་ཀྱི་ཡང་དེ་ལུགས་སྲོལ་དེ་འདྲ་དེ་འདྲ་བྱས་ནས་འགྲོ་བ་ཡིན་ན། ཡང་དུས་རབས་དེ་འདྲ་ཅིག་ལ་ཡང་ཕན་ཐོགས་ཡོད་པ། ཡང་དུས་རབས་སྐབས་ཅིག་ལ་ཡང་ཕན་ཐོགས་མེད་པ་དེ་འདྲ་མང་པོ་ཡོད་རེད། ང་ཚོ་སྔ་མའི་ལུགས་སྲོལ་གྱི་ནང་ལོགས་ལ་ཡང་། དེ་ཚོ་ང་ཚོ་འགྱུར་བ་བཏང་དེ་འདྲ་བྱས་པ་ཡིན་ན་ཡང་གལ་ཡོད་མ་རེད། དེ་ཁོ་ལུགས་སྲོལ་ཙམ་ཡིན་ན། ཡིན་ན་ང་ཚོ་ཆོས་བྱེད་ཟེར་ཡ་དེ་ལུགས་སྲོལ་མ་རེད་བ། ང་ཚོ་ཡང་དང་པ་རིག་པ་རིག་ང་ཚོ་ཆོས་བྱེད་སྟངས་དང་ཅིག་དེ་ཚོ་ཚང་མ་དེ་ཅིག་ལུགས་སྲོལ་ཙམ་རང་འདྲ་བོ་ཅིག་ཆོ་ག་ཕྱག་ལེན་འདྲ་བོ་ཅིག་དེ་ག་རང་ལ་བསམ་བློ་བཏང་ནས་འགྲོ་གི་འདུག་དེ་རྩ་བ་ཉིད་ནས་མ་རེད་བ། ཁོ་ད་ལྟ་ཆོས་ཟེར་ཡ་དེ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་གི་བདེ་བ་གང་འདོད་པའི་བདེ་བ་དེ་སྒྲུབ་ཐབས་ཀྱི་ཐབས་ལམ་ཅིག་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་ཅིག་ཡིན་སོང་ཙང་། ང་ཚོ་གི་བདེ་སྡུག་ལ་དངོས་སུ་འབྲེལ་བ་ཡོད་པ་ཅིག་རེད་བ། དཔེར་ན་ང་ཚོ་ཟ་མ་ཟ་དགོས་ཡ་དེ་ཁོ་ལུགས་སྲོལ་མ་རེད་བ། དེ་ང་ཚོ་ལུས་པོ་དག་གནས་དགོས་ཀྱི་ཡོད་པ་ནི་ཇི་སྲིད་དུ་ལུས་པོ་གནས་པ་དེ་སྲིད་དུ་ཁ་ལག་དེ་ཟ་དགོས་ཀྱི་རེད། དུག་ལོག་གོན་དགོས་ཀྱི་རེད་དེ། དེ་ལུགས་སྲོལ་ཙམ་མ་རེད་བ། དེ་ཟ་མ་ཟ་དགོས་ཡ་དེ་ལུགས་སྲོལ་མ་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ང་ཚོ་ཆོས་ཟེར་ཡ་དེ་ཁོ་ལུགས་སྲོལ་མ་རེད། ང་ཚོ་སེམས་ཁམས་ལ་འཕྲོད་བསྟེན་ཅིག་དགོས་ཀྱི་ཡོད་པ་ཡིན་ན། སེམས་ཁམས་བདེ་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ངེས་པར་དུ་དེ་ནི་ཆོས་བྱེད་པ་ཡིན་ན་སོ་སོ་དེའི་ནང་ནས་ཁེ་བཟང་མང་པོ་རག་ཡ། འོ་ད་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་རྣམ་པ་ཐམས་ཅད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཅིག་ལུགས་སྲོལ་ཙམ་དང་ཆོ་ག་ཕྱག་ལེན་འདྲ་བོ་དེ་ཙམ་ལ་ངོས་འཛིན་བྱས་ནས་བསྡད་བསྡད་པ་ཡིན་ན། ད་དཔེ་ཆོས་ཁྱོན་ནས་ངོས་འཛིན་བྱེད་མ་ཤེས་པ་རེད། ཅིག་འདོན་པ་འདོན་ཡ་འདྲ་བོ། སྐོར་ར་རྒྱག་ཡ་འདྲ་བོ། ཅིག་མ་ཎི་བསགས་ཡ་འདྲ་བོ། ཕྱག་འཚལ་ཡ་འདྲ་བོ། དེ་ཙམ་ནང་པ་སངས་རྒྱས་པའི་ཆོས་རེད་ལབ་ནས་བསྡད་བསྡད་པ་ཡིན་ན། དེ་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཡིན་ན། དེ་ནི་ང་ཚོ་ཧིན་དུ་ཟེར་ཡ་དང་གཞན་དག་གི་དེ་ནི་ཆོས་དང་ང་ཚོ་ནང་པའི་གི་ཆོས་ལ་ཁྱད་པར་ཁྱོན་ནས་མེད་པར། ཁོ་ཚོ་ལ་ཕྱག་ནི་འཚལ་ཡ་འདུག་ཅིག་ཚང་མ་བྱེད་ཡ་འདུག་ད་ང་ཚོ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས། བྱས་ཙང་གཙོ་ཆེ་ཤོས་དེ་སོ་སོ་གི་ངོས་ནས་དྲངས་ནས་སློབ་སྦྱོང་བྱེད། ཉམས་ལེན་བྱེད། བརྟག་དཔྱད་བྱས། འོ་དེ་འདྲའི་གི་ཐོག་ནས་ཡ་ཡ་ཡ་རིམ་པས་རིམ་པས་བྱས་ནས་འགྲོ་དགོས་ཡ། འོ་དེ་འདྲ་ཅིག་རེད་བ། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུའི་སྐུ་གཉིས་ཟེར་ན་འགྲིག་གི་འདུག་ཡང་ན་བསླབ་པ་གསུམ་གྱི་ཉམས། ཚུལ་ཁྲིམས་ཀྱི་བསླབ་པའི་གཞི་བཟུང་། ཨ་ནི་དེ་གི་མགོ་ལ་ཡ་ཏིང་ངེ་འཛིན་གྱི་བསླབ་པ་དང་། ཨ་ནི་ཤེས་རབ་ཀྱི་བསླབ་པ། འོ་དེ་འདྲའི་གི་ཐོག་ནས་ཉམས་ལེན། བསླབ་པ་གསུམ་གྱི་ནང་ལ་ཉམས་ལེན་བསྡུས་ནས། འོ་དེ་འདྲ་བྱས་ནས་འགྲོ་དགོས་ཡ། དེ་ཚོ་ཚང་མ་ཡང་སོ་སོ་སློབ་སྦྱོང་གི་ལམ་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་ད་ཚེ་མ་རེད་བ། འོ་དེ་ནས་ཡིན་དུས་གང་ལ་ད་མདོར་བསྡུས་བཞག་པ་ཡིན་ན། ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ལུགས་སྲོལ་ཙམ་ལ་ངོས་འཛིན་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཆོ་ག་ཕྱག་ལེན་འདྲ་བོ་དང་རྔ་རྡུང་སྦུག་རྡུང་ཅིག་འཆམ་འདྲ་བོ་དེ་འདྲའི་ཁྱད་མཚར་འདྲ་སྐུ་གསུང་ཐུགས་རྟེན་འདྲ་བོ་ཞིག་མང་པོ་ཞིག་ཅིག་འོ་དེ་ཙམ་ལ་ནང་པ་སངས་རྒྱས་པའི་ཆོས་ཡིན་ཟེར། ད་དེ་ལ་ཡ་མཚན་གྱི་སྐད་ཁུ་ཅིག་ཡོད་མ་རེད་དེ། དེ་ང་ཚོ་ཆོས་མ་ཤེས་མཁན་ཚོ་གིས་ཡ་དེ་འདྲ་བཟོ་ཐུབ་ཀྱི་རེད། རེད་བ་ཡ། དེ་ལྷ་བཟོ་དང་དེ་ཚོ་གིས་ཆོས་སྐད་ཁུ་ཅིག་ཤེས་ཀྱི་མ་རེད་དེ། ཁོ་ཚོ་ཅིག་དེའི་མགོ་ལ་སྦྱངས་པ་ཅིག་ཡོད་དུས་གང་ལ་སྐུ་དང་ཅིག་ཚང་མ་དེ་བཟོ་ཡོང་གི་རེད། དེ་ནི་འདི་འདྲའི་གི་གསུང་རབ་དེ་ཚོ་ཡིན་ན་ཅིག་པར་གི་ནང་ལ་ག་ཚོད་རྒྱབ་རྒྱབ་རེད། ད་དེར་སང་ཉིན་དེ་ཚོ་ཡར་དཔེ་ཁྱོན་ནས་རི་ནང་བཞིན་བརྩིགས་བཞག་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དར་ཟེར་གི་མ་རེད། སངས་རྒྱས་ཀྱི་བསྟན་པ་དར་ཡ་དེ་ང་ཚོ་རང་མི་རེ་ངོ་རེ་གི་སོ་སོ་གི་རྒྱུད་ལ་ཡ་སོ་སོ་གི་སེམས་ཁམས་ལ་ཡ་དེ་ནི་རྒྱས་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ལ་རྒྱས་ཡ་མ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཁམས་ལ་རྒྱས་དགོས་ཀྱི་རེད། ད་དོན་དག་སེམས་ཀྱི་སྒང་ལ་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་ནང་པ་སངས་རྒྱས་པའི་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་གནད་བསྡུས་ནས་བྱུང་བ་འདི་གང་ལ་འཚེ་བ་མེད་པའི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར། ད་མདོར་བསྡུས་བྱས་ན་དེ་གཉིས་པོ་སོ་སོ་གི་སེམས་རྒྱུད་ལ་རྒྱས་བསྡད་ཡོད་ན་སངས་རྒྱས་ཀྱི་བསྟན་པ་རྒྱས་བསྡད་ཡོད་རེད། དེ་རྒྱས་མེད་པ་ཡང་དེ་ལ་དྲི་མ་ཙམ་ཡང་མེད་པ་བྱས་ནས་ཁ་ཙམ་ཚིག་ཙམ་མ་གཏོགས་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་རྒྱས་ཡོད་མ་རེད། ང་ཚོ་རང་གཞན་རོགས་གསུམ་ཚང་མ་ལ། འོ་ད་དེ་ངེས་པར་དུ་ཤེས་དགོས་ཡ་ཅིག་རེད། ད་ངས་འདི་ག་རེ་ཟེར་དགོས་རེད་ཟེར་ཏེ་བྱས་ཙང་ང་ཚོ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡང་ཅིག་ད་ཚེ་ཅིག་ཡོད་རེད་ཟེར་ནས་བཤད་བཞག་པ་ཙམ་དང་། ཨ་ནི་ཅིག་སྒྲུང་འདྲ་བོ་ལྷ་སྒྲུང་འདྲ་བོ་དེ་འདྲ་ཙམ་མ་ཡིན་པ། དངོས་སྟོབས་རིགས་པའི་ཐོག་ནས་སྒྲུབ་ཀྱི་ཡོད་པ་ཅིག་དང་སྒྲུབ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་གཟིགས་པ་ཡིན་ན་ད་དེའི་ནང་ལ་དཔེ་ཧ་ཅང་གི་འོ་དེ་འདྲ་བྱས་ནས་སྒྲུབ་བཞག་ཡོད་རེད་བ། འོ་ད་དེ་ཚོ་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་རེད། འོ་དེ་རེད་ད། ཡ་ད་དེ་འདྲ་རེད། འབྱུང་རྔུབ་དབང་པོ་རྣོན་དང་ནི། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཕྱིར་མཚམས་སྦྱར་མིན་ཟེར་ཡ་འདྲ་བོ། འོ་དེ་འདྲ་གི་དེ་ཚོ་གི་རིགས་འདྲ་སྔོན་སོང་གི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡ་འདྲ་བོ། རྣམ་ཤེས་མིན་པར་རྣམ་ཤེས་སྐྱེ། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ཡ་དེ་ཚོ་གི་ཉེར་ལེན་སྔོན་སོང་གི་སྐྱེ་བ་སྔ་མ་སྒྲུབ་བསྡད་ཡ་འདྲ་བོ། འོ་ད་དེ་འདྲ་ད་སྐྱེ་བ་སྔ་མའམ་ཕྱི་མ་གང་རུང་གཅིག་སོ་སོ་གི་སྒྲུབ་ཐུབ་པ་ད་གཅིག་ངེས་པ་རྙེད་པ་འདྲ་བོ་ཅིག་ཡོང་པ་ཡིན་ན་དེ་ནི་ལས་སླ་བོ་ཆགས་འགྲོ་གི་རེད་བ། ཡ་ད་དེ་འདྲ་ཅིག་རེད་དེ། འོ་དེ་ཡིན་དུས་གང་ལ་ད་ང་ཚོ་ཤི་ནས་མེད་དུ་མི་འགྲོ་བ་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་དགོས་ཡ། སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་ས་དེ་ལ་ཡང་བདེ་འགྲོ་དང་ངན་འགྲོ་གཉིས་ཡོད་པ། ད་ང་ཚོ་བདེ་འགྲོ་དང་ངན་འགྲོ་གཉིས་དེ་ལ་ཡ་ད་ག་ཚོད་སོ་སོ་ང་ངན་འགྲོ་ལ་སྐྱེ་ན་འདོད་པ་མེད། ང་དེ་ལ་སྐྱེ་འདོད་མེད་ལབ་པ་ཡིན་ན་སོ་སོ་ལ་འདོད་པ་མེད་པ་ཙམ་གྱིས་ཡོང་གི་མ་རེད། སོ་སོ་ངན་སོང་སྐྱེ་བྱེད་ཀྱི་རྒྱུ་དེ་ཉུང་རུ་བཏང་དགོས་ཀྱི་རེད། བདེ་འགྲོ་སྐྱེ་བྱེད་ཀྱི་རྒྱུ་དེ་མང་པོ་སྒྲུབ་དགོས་ཀྱི་རེད། འོ་དེ་ད་ང་དང་ང་ཞེས་བྱ་བའི་གང་ཟག་ག་རེ་རེད་ཟེར་ན་ངན་སོང་སྐྱེ་བྱེད་ཀྱི་རྒྱུ་དེ་དཔེ་མང་པོ་སྤུས་དག་པོ་ད་ཚེ་རབས་སྔ་མ་ནས་ད་ལྟ་གནས་སྐབས་ལ་ཉི་མ་རེ་རེ་ལ་ག་ཚོད་ཚོད་སྒྲུབ་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཁ་ས་གང་ལ་སོང་སོང་། ང་ཚོ་དེ་འདྲ་ཅིག་ཡིན་སོང་ཙང་ཁྱེད་རང་གི་སེམས་དེ་དཔེ་ཅིག་མཁྲེགས་པོ་རྡོ་རྗེ་ནང་བཞིན་གྱི་གྲུབ་མེད་པ་ཡིན་ན་ད་ངེས་པར་དུ་སོ་སོ་གི་སེམས་ལ་ཡ་ཅིག་ཞེད་སྣང་འདྲ་བོ་བྱས་ནས་དེ་བྱས་ནས་དེ་འདྲ་གི་འཇིགས་པ་དེ་ཚོ་དང་སྡུག་བསྔལ་དེ་ཚོ་མྱོང་མ་དགོས་པ་གི་ཐབས་ལམ་ལ་ངེས་པར་དུ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་ཟེར་གང་ལ་སོང་སོང་ཨ། འོ་ད་དེ་འདྲ་ཅིག་རེད། ད་ང་རང་ཚོ་ང་དང་ང་ཞེས་བྱ་བའི་གང་ཟག་ཤི་ཡོང་དུས་གང་ལ་སྐྱེ་བ་ངན་འགྲོ་དང་བདེ་འགྲོ་གཉིས་བྱས་པ་ཡིན་ན་ངན་འགྲོ་ལ་སྐྱེ་བ་བརྒྱ་ཆ་ཕལ་ཆེར་བརྒྱ་ཆ་100་ཐམ་པ་གཏན་འཁེལ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་གཟབ་གཟབ་མ་བྱས་པ་ཡིན་ན། ད་རེས་ང་རང་ཚོ་གི་ལུས་རྟེན་འདི་ཧ་ཅང་གལ་ཆེན་པོ་ཞིག་ང་ཚོ་ནམ་རྒྱུན་ནས་ག་རེ་རེད་ཟེར་དུས་གང་། མི་རབས་ནས་མི་རབས་སྡུག་པོ་བཏང་སོང་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། མི་རབས་ནས་མི་རབས་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ང་ཚོ་གི་འདིའི་ལུས་རྟེན་འདི་སྒང་ལ་མི་གཞན་དག་ཅིག་གིས་སོ་སོ་ལ་མགོ་སྐོར་བཏང་པ་ཡིན་ན་ཅིག་དེ་མི་རབས་ནས་མི་རབས་ཅིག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 ་མ་མ་ཀོ་ཀོ་ལབ་བསྡད་རེད་མ་གཏོགས་དེ་དེ་འདྲ་མ་རེད། ད་དངོས་གནས་དྲང་གནས་ད་ལྟ་ང་རང་ཚོ་གི་བྱེད་སྟངས་ལས་སྟངས་ཅིག་མ་འགྲིག་པ་ཡིན་ན། འོ་ད་དངོས་གནས་དྲང་གནས་མི་རབས་ནས་མི་རབས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་སོ་སོ་དཔེ་སྡུག་ལ་སྦྱར་བཞག་དགོས་རེད། སོ་སོ་མགོ་སྐོར་བཏང་བཞག་དགོས་རེད། ད་དངོས་གནས་དྲང་གནས་རེད། ད་ང་ཚོ་གི་གཟབ་གཟབ་ཅིག་མ་བྱས་པ་ཡིན་ན་སོ་སོའི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ། ད་ག་ནང་བཞིན་གྱི་ཅིག་དངོས་གནས་དྲང་གནས་ང་རང་ཚོ་ཕྱིའི་དཔལ་འབྱོར་གྱི་ཐོག་ནས་ཧ་ཅང་གི་སྐྱོ་པོ་རེད། ས་ལག་མཐིལ་ཙམ་ཡང་ང་ཚོ་ལ་དབང་ཆ་མེད་ས་དེ་འདྲ་ཅིག་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཡང་ཕྱོགས་གཅིག་ནས་ང་རང་ཚོ་ལ་དངོས་གནས་དྲང་གནས་གི་སྐྱབས་མགོན་དོན་གྱི་བདག་པོ་གཙོ་བོར་གྱུར་པའི་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དེ་ནི་དཔལ་སྐྱེས་ཆེན་དམ་པ་དེ་ཚོ་གི་ཐུགས་རྗེ་བཀའ་དྲིན་དང་། ད་དགོན་སྡེ་ཁག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ནི་གནས་སྐབས་ལ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་དངོས་གནས་དྲང་གནས་ཅིག་མེད་མེད་ཟེར་ན་ཅིག་ཆོས་ གསང་ཉུལ་གྱི་ཆ་ནས་ཡིན་ན་རེད། གཅིག་མིག་དཔེ་ལྟ་ས་ཡིན་ན་རེད། གཅིག་ག་རེ་གི་ཕྱོགས་ཀྱི་ཡིན་ན་གཅིག་ལག་མ་ཐོགས་པ་འདྲ་བོ་ད་ལྟའི་གནས་སྐབས་ལ་ད་ལྟ་དེ་ཡོད་དེ་རེད། འོ་དེ་ཡོད་པའི་སྐབས་དེ་ལ་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་ཧ་ཅང་གི་གལ་ཆེན་པོ་རེད། འོ་མ་གཏོགས་ང་ཚོ་གཏམ་མེད་བཤད་མེད་ཟེར་ཡ་དེ་ཆགས་ཀྱི་རེད། ད་དངོས་གནས་ང་ཚོ་གཏམ་དཔེ་དེ་འདྲ་ཡོད་རེད། གཏམ་མེད་བཤད་མེད་ཟེར། ཚེ་འདི་ལ་ཡ་གལ་དགོས་ཀྱི་མེད་རེད་བ་ཡ། ཨ་ནི་འཇིག་རྟེན་ཕྱི་མ་ལ་ཡ་གལ་དགོས་ཀྱི་མེད། དེ་འདྲའི་ཁྱད་མཚར་ཅིག་གི་མི་ཚེ་དེ་སྐྱེལ་དགོས་བྱུང་བ་ཡིན་ན་ཧ་ཅང་གི་ཕངས་པོ་རེད་བ། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་གི་ཐོག་ནས་དེའི་ནང་ནས་ཀྱང་དངོས་གནས་དྲང་གནས་ལོ་ཆུང་ཆུང་དེ་ཚོ་ངེས་པར་དུ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཕྱི་རྒྱལ་ལ་དེ་འདྲ་སོང་པ་ཡིན་ན་ང་རང་ཚོ་གི་གཅིག་པའི་བོད་བརྒྱུད་ནང་བསྟན་དེ་ད་ག་ཚོད་མ་ཡིན་པ་གི་ནཱ་ལེནྡྲ་ནས་བརྒྱུད་བཞག་ཡོད། བླ་མ་ཡིན་ཙམ་ཟེར་རོ་དེ་འདྲ་མ་ཡིན་པ་ད་ཁོང་རང་གི་དེ་འདྲ་ཅིག་གསུང་གི་འདུག་ད་དངོས་གནས་དྲང་གནས་འོ་དེ་འདྲ་ད་ང་རང་ཚོ་བོད་རིགས་གཅིག་མཉམ་དུ་འཛོམས་པའི་སྐབས་ཅིག་ལ་ཁོང་རང་འོ་དེ་འདྲ་གི་གསུང་ཆོས་གནང་བའི་སྐབས་ལ་ནི་ད་དཔེ་ག་དུས་ཡིན་ན། ནན་ཏན་བྱས་ནས་གསུང་གི་འདུག་དེ་ཚོ་ད་ག་ཚོད་གསུང་གི་ཡོད་མ་རེད་བ་ཡ། ད་ལྟའི་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ་ཅིག་རེད། འོ་མ་གཏོགས་དངོས་གནས་དྲང་གནས་ཅིག་ང་ཚོ་དེ་ཚོ་ལ་དོ་སྣང་ཅིག་ང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དོ་སྣང་ཚང་མས་དོ་སྣང་ཅིག་མ་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན་ད་དངོས་གནས་དྲང་གནས་ང་ཚོ་གཞིས་བྱེས་མཉམ་དུ་འཛོམས་པའི་སྐབས་ཅིག་ལ། དངོས་གནས་དྲང་གནས་ཕ་ཡུལ་ལ་མར་ཅིག་འགྲོ་བའི་སྐབས་ལ་ད་ཅིག་དངོས་གནས་དྲང་གནས་ཕྱིའི་སྐད་ཡིག་འདྲ་བོ་དང་ད་ཕྱི་རྒྱལ་གྱི་ཅིག་ལུགས་སྲོལ་འདྲ་བོ་དེ་འདྲ་འདྲ་མི་འདྲ། ཅིག་སྐད་རིགས་འདྲ་མི་འདྲ་དང་ཡིག་རིགས་འདྲ་གཞན་དག་གི་ཡིག་རིགས་འདྲ་མི་འདྲ་དང་ལུགས་སྲོལ་འདྲ་མི་འདྲ་ཚང་མས་ཤེས་ཀྱི་ཡོད་ཤས་ཆེ། དེ་ཡང་ཕུན་སུམ་ཚོགས་པའི་གནས་ཅིག་རེད། ཡིན་ནའང་སོ་སོ་གི་ཆོས་དང་རིག་གཞུང་སོ་སོ་གི་མི་རིགས་ཀྱི་འགྲོ་སྟངས་བསྡད་སྟངས་སྐད་གོས་ཀྱི་ལབ་དྲི་མ་ཙམ་ཡང་མེད་དེ་ཉིད་དེ་འདྲ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་སྨ་ར་མ་དེ་ནི་རྒྱན་ཆ་འདྲ་མི་འདྲ་ད་ག་དང་གཅིག་པ་རེད་ཟེར་ནས་འོ་དཔེ་དེ་འདྲ་བཞག་ཉེན་འདུག་དངོས་གནས་དྲང་གནས་དེ་རེད། ང་རང་ཚོ་བོད་ཀྱི་ཅིག་བོད་པའི་མི་གཅིག་ལ་བོད་པའི་གི་འགྲོ་སྟངས་ཚང་མ་དེ་ཁོ་གཞི་བཞག་ཡོད་དགོས་གོ་རེད། དེའི་སྒང་ལ་ཡ་ཨ་ནི་གཞན་དག་གཞན་དག་གི་དེ་ནི་ཅིག་རིག་གཞུང་དང་དེ་ནི་སྐད་ཡིག་དང་དེ་ཚོ་ཤེས་པ་ཡིན་ན་ད་དངོས་གནས་ཕུན་སུམ་ཚོགས་པའི་ཡན་ལག་ཟེར་དེ་ཆགས་ཀྱི་ཡོད་རེད། གཞི་མ་དེ་ག་རེ་དགོས་གི་རེད་ཟེར་ཏེ་ང་རང་ཚོ་གི་འགྲོ་ལུགས་འདུག་སྟངས་འགྲོ་སྟངས་འདུག་སྟངས་ཟ་སྟངས་གོན་སྟངས་སྐད་ཆ་བཤད་ད་གོམས་གཤིས་དང་ཆོས་དང་རིག་གཞུང་དང་ད་དེ་ཚོ་ཚང་མ་སྐད་དང་ཡི་གེ་དང་ཧྲ་ཐག་ཐག་ཅིག་ཡོད། དེའི་སྒང་ལ་ཡ་དངོས་གནས་དྲང་གནས་གཞན་དང་གཞན་དག་ཡོད་པ་ཡིན་ན་ད་དངོས་གནས་ཧང་སང་མིའི་རང་བཞིན་གྱི་གཟུགས་པོ་མཛེས་པོ་དེ་འདྲ་ཅིག་དེ་ལ་ཡ་གོས་ལོག་ཡག་པོ་དང་དེ་ནས་རྒྱན་ཆ་འདྲ་མི་འདྲ་བཏགས་པ་ཡིན་ན་ད་དངོས་གནས་དྲང་གནས་ཁོ་སྤྱིར་བཏང་གི་ཆ་ནས་མིའི་རང་བཞིན་གྱི་གཟུགས་བཟང་པོ། དེའི་སྒང་ལ་ཡ་རྒྱན་ཆ་དང་གོས་ལོག་དང་དེ་ཚོ་གི་དེ་འདྲའི་རྒྱན་དེ་འདྲ་བྱས་ནས་ཅིག་འགྲོ་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་དཔེ་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་རེད་བ། མིག་གིས་ལྟ་ན་ཡིན་ན་དངོས་གནས་དྲང་གནས་དཔེ་ཧ་ཅང་གི་སྙིང་རྗེ་བོ། འོ་དེ་སོ་སོ་ཡིན་ན་དེ་འདྲ་འོ་དེ་འདྲ་ཅིག་ཆགས་ཡོད་རེད་བ། དཔེ་དེ་ནང་བཞིན། འོ་རང་རང་སོ་མི་རིགས་སུ་དང་སུ་ཡིན་པ་ཡིན་ན་སོ་སོ་ལ་རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་ཡོད་རེད། སྐད་ཡོད་རེད། ཡི་གེ་ཡོད་རེད། ཆོས་ཡོད་རེད། འོ་དེ་ཚོ་ཚང་མ་དེ་ལ་རྒྱུས་མངའ་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། འོ་ད་དེ་རྗེས་མ་ཕ་ཡུལ་མ་འགྲོ་དེ་ག་ད་ང་ཚོ་ཉེན་པ་ག་རེ་དངོས་གནས་དྲང་གནས་བཙན་འོག་ལ་ཡོད་པའི་དེ་ནི་དངོས་གནས་དྲང་གནས་སྤུན་ཟླ་དེ་ཚོ་གི་དཀའ་སྡུག་དེ་འདྲའི་ཅིག་མྱོང་ནས་དཔེ་བཞུགས་བསྡད་རེད་ད། བོད་ཀྱི་ལ་རྒྱ་དང་། དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་དེ་འདྲའི་ཅིག་གི་ཐོག་ནས་ཧྲ་ཐང་དང་དེ་འདྲའི་ཉག་སར་བྱས་ནས་བསྡད་ཡོད་རེད་བ། ད་ང་ཚོ་འདི་ནས་མར་ནས་རང་དབང་ལུང་པའི་ནང་ནས་མར་བཙན་བྱོལ་ལ་ཡོད་བསྡད་མཁན་དེ་ཚོ་མར་ཅིག་ང་ཚོ་ཅིག་དངོས་གནས་དྲང་གནས་ཅིག་ང་ཚོ་གི་སྤུན་ཟླ་ཚོ་དང་ཕར་ཅིག་གཞིས་བྱེས་མཉམ་འཛོམས་ཀྱི་དེ་ནས་སྐལ་བ་བཟང་པོ་ཅིག་བྱུང་བའི་སྐབས་དེ་ལ་ཅིག་རྔན་པ་འདྲ་བོ་ཅིག་འཁྱེར་ཡ་ཡོད་དགོས་རེད་བ། ད་རྔན་པ་ད་ག་ཚོད་ཅིག་ང་ཚོ་ཕྱི་ལོགས་ཀྱི་དེ་ཚོ་རྔན་པ་ད་རྫུན་མ་རེད་དེ། རྔན་པ་དངོས་གནས་དེ་ག་རེ་དགོས་དགོས་རེད་ཟེར་དུས་གང་ལ་ད་དངོས་གནས་དྲང་གནས་ང་ཚོ་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་། འོ་ད་དེ་ཅིག་བོད་པའི་ལུགས་སྲོལ་དེ་ཚོ་ཚང་མ་ང་ཚོ་ཡང་འདི་འདྲའི་འདི་འདྲ་སྲུང་སྐྱོབ་བྱེད་ཡོད། འདི་འདྲའི་འདི་འདྲ་བྱེད་ཡོད་ཕ་སོ་སོ་གི་སྤུན་ཀྱག་དང་ཚང་མ་ལ་ཡང་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་དང་ཅིག་བཙན་འོག་ལ་ཡོད་པའི་ཁོ་ཚོ་ལྟ་ན་དངོས་གནས་དྲང་གནས་རང་དབང་ལུང་པ་ལ་ཕ་གར་ཟ་དེ་བཙན་བྱོལ་ལ་འགྲོ་ནས་འགྲོ་གོ་ཆོད་པ་ཅིག་དང་དངོས་གནས་དྲང་གནས་རྒྱལ་བ་དོན་གྱི་བདག་པོ་གི་དངོས་གནས་དྲང་གནས་ཅིག་བཀའ་སློབ་གི་འོག་ལ་འཚར་ལོངས་བྱུང་ཡ་དང་དངོས་གནས་དྲང་གནས་དོན་དམ་པ་ཅིག་བྱུང་འདུག་ཨ་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ན་ད་ང་ཚོ་འགྲིག་པ་རེད། ད་དེ་འདྲ་མ་ཡིན་པ་ཅིག་ནི་མར་འགྲོ་བའི་སྐབས་དེ་ལ་དཔེ་སྐམ་པོ་སྐམ་རྐྱང་ཅིག་ད་ལྟ་གི་ནང་བཞིན་ཅིག་ཕྱི་རྒྱལ་གྱི་སྐད་ཡིག་འདྲ་བོ་ཙ་ར་ཙ་ར་མང་པོ་ཅིག་ཡོད་པ་གང་ཞིག་ལ་སོ་སོ་གི་འགྲོ་ལུགས་འགྲོ་སྟངས་དང་སྐད་གོ་ཅི་མ། དཔེར་ན་དེ་རིང་སང་ནས་དང་གྲོ་དང་དེ་འདྲ་གི་ཁྱད་པར་མ་ཤེས་མཁན་མང་པོ་འདུག་རྩམ་པ་ག་རེ་གི་བཟོ་དགོས་ཀྱི་ཡོད་མེད་དེ་ཚོ་མ་ཤེས་མཁན་མང་པོ་ཞེ་པོ་རེད་འདུག་འོ་ད་དེ་འདྲ་ཅིག་རེད། ཡ་ད་འགྲིག་གི་རེད་འདུག་ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་རེད་ད། ཅིག་དགོན་སྡེ་ཁག་ཟེར་དེ་དངོས་གནས་དྲང་གནས་ང་རང་ཅིག་དེ་ངས་ཕྱོགས་ཞེན་བྱས་ནས་ཟེར་བྱེད་གི་མེད། དགོན་སྡེ་ག་འདྲ་མོ་གི་དགོན་པ་ཆུང་ཆུང་དེ་འདྲ་ཅིག་ཡིན་པ་ཡིན། སོ་སོ་གི་ཅིག་དཔེ་ཐ་ན་ཅིག་ཆོ་ག་ཕྱག་ལེན་ཅིག་ཡིན་པ་ཡིན་ན་ར་ཐང་ཐང་བྱས་ནས་བསྡད་བསྡད་ཡོད་རེད། མ་འོངས་པ་དེ་ཕ་ བོད་ལ་ཅིག་ལོག་པ་ཡིན་ན་དངོས་གནས་དྲང་གནས་དགོན་སྡེ་ཁག་དེ་ཚོ་དཔེ་བོད་ལ་འགྲོ་བ་ཡིན་ན་དངོས་གནས་རྔན་པ་སྤྲད་ཆོག་ཆོག་འགྲོ་དངོས་གནས་ཡོད་རེད་ད། དེ་དངོས་གནས་ཡོད་རེད། ཁོ་དགོན་སྡེ་ཁག་ཏུ་སོ་སོ་གི་དངོས་གནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དཔེ་ཉར་ཚགས་སྤུས་དག་ཞིབ་པར་བྱས་ཏེ། ད་ལྟའི་གནས་སྐབས་ལ་དེ་ནི་ཕ་ཡུལ་ལ་མར་དངོས་གནས་དང་མཁན་པོ་དང་སློབ་དཔོན་དང་དགེ་བཤེས་དེ་ཚོ་ཕ་ཡུལ་ལ་མར་ཕེབས་ནས་ཕ་ཡུལ་ལ་ག་ཚོད་བྱེད་ཀྱི་འདུག་སོ་སོ་དགོན་པ་ཙམ་མ་ཟད་པའི་སོ་སོ་མི་མང་ལ་ཡིན་ན་ཡང་དཔེ་ཕན་ཐོགས། ད་རྒྱ་མི་གི་ཅིག་ཁོ་ཚོ་དེ་དམ་དྲག་ཞིབ་པོ་བྱེད་དགོས་རེད་མ་གཏོགས་དེ་འདྲ་ཅིག་ཆགས་བསྡད་ཡོད་ད། འོ་ང་ཚོ་ཡང་ད་ཅིག་དགོན་པ་ཁག་ལ་ཡང་ཅིག་ཕར་ཁ་ཕྱོགས་ནས་ཅིག་ཁ་འགྲོ་དང་ག་ཅིག་དེ་འདྲ་བྱེད་པ་ཡིན་ན་དེ་ཚོ་ཧ་ཅང་གི་ངོ་ཚ་བའི་གནས་འགྲོ་གི་རེད། ང་ཚོ་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ད་ལྟའི་གནས་སྐབས་ལ་དངོས་གནས་དྲང་གནས་ཅིག་བསྲེ་ལྷད་མེད་པ་འགྲོ་གི་ཅིག་སྤུས་དག་པོ་ཉར་ཚགས་བྱས་ནས་དངོས་གནས་དྲང་གནས་ཅིག་བོད་ཀྱི་ཡ་རབས་བཟང་སྤྱོད་དེ་ཚང་མ་དེ་ཅིག་ཉག་བསྡད་ས་ག་བ་རེད་འདུག་དེ་ཡང་ང་ཚོ་སྐྱ་སེར་ཚང་མས་ངོས་འཛིན་བྱེད་ཤེས་པ་ཅིག་དགོས་ཀྱི་རེད་མ་གཏོགས། ཕར་ཕྱོགས་ཅིག་དགོན་པ་དང་ཅིག་གྲྭ་པ་དེ་ལ་ཡ་ཅིག་གྲྭ་པ་དང་བཙུན་མ་དེ་ཚོ་ལ་ཅིག་ཁ་བཏང་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་ནུས་མེད་བཟོ་གི་ཡོད་རེད། ཁོ་ཚོ་གི་དཀའ་ལས་བརྒྱབ་པ་དེ་ང་ཚོ་ཚོར་དགོས་ཀྱི་འདུག་འོ་དེ་ཚོ་ཡང་ང་ཚོ་མི་རིགས་ཀྱི་ལ་རྒྱ་ཟེར་ན་ང་ཚོ་མི་རིགས་ཀྱི་ཅིག་དོན་གྱི་སྙིང་པོ་དངོས་གནས་ཅིག་འོ་དགོན་སྡེ་ཁག་དང་དེ་ཚོའི་ནང་ལ་ཉར་ཚགས་བྱས་ཡོད་སོང་དེ་ཚོ་ཡང་ང་ཚོ་ངེས་པར་དུ་གོ་དགོས་ཡ་ཅིག་རེད་ཤག་འོ་ད་དེ་འདྲའི་ཅིག་རེད་ཡ། ད་དེ་ངས་དེ་འཕྲོས་དོན་བྱས་ནས་དེ་འདྲའི་འདྲ་བོ་ཅིག་ཞུས་ཤོར་སོང་། ཨ་ཡ་ད་ཡིན་ན་དེ་ཚོ་ང་ཚོ་དགོས་ཡ་ཅིག་རེད། འོ་ང་ཚོ་འདི་ནི་ད་དངོས་གནས་གཟབ་གཟབ་བྱེད་དགོས་ཡ་རེད་ཤག་ཡ་ད་དེ་འདྲ་ཅིག་རེད། ད་དེ་ནི་ང་ཚོ་སྐྱེ་བ་སྔ་ཕྱི་དེ་འདྲའི་ཅིག་གི་ཐོག་ནས་དེ་ནི་བསམ་བློ་བཏང་འོང་དུས་གང་ལ་ད་སྐྱེ་བ་ཕྱི་མ་ལ་ལུས་གསར་པ་ཅིག་ལེན་དགོས། ལུས་གསར་པ་ལེན་ས་དེ་ལ་ད་ག་རེ་བདེ་འགྲོ་ངན་འགྲོ་གཉིས་བྱས། ད་ངན་འགྲོ་དེ་ལ་ཡང་ཨ་ནི་ངན་སོང་གསུམ་བྱས། ངན་སོང་གསུམ་གི་ནང་ནས་དམྱལ་བའི་སྡུག་བསྔལ་དང་དུད་འགྲོ་ཡི་སྡུག་བསྔལ་དེ་བཤད་ཚར་རེད། ད་སྐབས་སུ་བབ་པ་ང་ཚོ་ཡི་དྭགས་ཀྱི་སྡུག་བསྔལ་བཤད་ས་དེ་ནི་མར་འགྲོ། ད་དེ་འགྲོ་འོང་དུས་གང་ལ་འདིའི་ནང་ལ་འདི་བཤེས་སྤྲིང་ལས་ཀྱང་། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། སྐྱེས་པའི་སྡུག་བསྔལ་རྒྱུན་ཆགས་མི་འཆོས་ལ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། སྐྱེས་པ་ཤིན་ཏུ་མི་བཟོད་བསྟེན་འཚལ་ལོ། ད་དེ་ནི་དཔེ་ཡི་དྭགས་ཀྱི་གནས་ལ་ཟས་དང་གོས་དང་སྐོམ་པའི་ལ་སོགས་པ་ཚང་མ་གིས་ཕོངས་པ་ཟེར་དེ་ཚོ་མ་རག་པའི་སྡུག་བསྔལ། འོ་དེ་ནི་སྡུག་བསྔལ་གྱི་ཚ་གྲང་ལ་སོགས་པ་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། འོ་དེ་རེད། ཁ་ཅིག་ལ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རས་ཡི་སྟོད་ཙམ་དཀྲིས་པས་ཉེན། ཁ་ཅིག་མིད་པ་དང་ཁ་དེ་ཚོ་དཔེ་ཁབ་མིག་ཙམ་མ་གཏོགས་མེད་པ། ལྟོ་བ་དང་དེ་ཚོ་ནི་དཔེ་རི་ནང་བཞིན་གྱི་ཆེན་པོ་ཡོད་པ་དེ་འདྲ་ཡོད་རེད། མི་གཙང་གྱི་ནར་བོར་བ་ཅུང་ཟད་ཀྱང་། འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། ཨ་ལས་ཁ་ཟས་བཟང་པོ་དང་བཏུང་བ་བཟང་པོ་དང་ཕར་ཙམ་བཞག་ད་ནི་ཅིག་མི་གཙང་བ་ཁ་ལ་དང་སྣ་ལ་འགྲོ་བ་དེ་འདྲའི་ཅིག་མ་རག་པ་དེ་འདྲའི་མང་པོ་ཡོང་གི་རེད། ཁ་ཅིག་པགས་རིགས་ལུས་ཤིང་གཅེར་བུ་སྟེ། ད་ལུས་པོ་དེ་ཚོ་སྐམ་པོ། འོ་ད་དཔེ་ཅིག་དངོས་གནས་དྲང་གནས་དེ་འདྲའི་དེ་ནི་གཅེར་བུ་གོས་མེད་ད། ཏཱ་ལ་ཡ་ཐོ་སྐམ་པ་ལྟ་བུ་ལགས། འོ་དེ་ནི་ཤིང་ཏཱ་ལའི་ལོ་མ་སྐམ་པོ་ནང་བཞིན་འགྲོ་དེ་འདྲའི། མི་ཡིན་ད་ཤིང་ཡིན་ད་ཅིག་རྩྭ་འགྲོ་དེ་འདྲ་ཡིན་དེ་འདྲ་ཧ་མི་གོ་བ་དེ་འདྲ་དབྱེ་བ་ཕྱེ་མ་ཐུབ་པ་དེ་འདྲ་ཡོད་རེད། ཁ་ཅིག་མཚན་ཞིང་ཁ་ནི་འབར་བ་སྟེ། ད་འདི་ཚོ་གི་འགྲེལ་བ་མང་པོ་ཅིག་འོག་ལ་མར་ཡོང་གི་འདུག་དོན་དག་ག་རེ་རེད་ཟེར་ཏེ་ཅིག་ང་ཚོ་མཚན་མོ་མཚན་ནག་ལ་ཡ་དེ་ནི་ཡང་དཔེ་ཅིག་ཁ་ནས་མེ་འབར་དེ་ཉིད་འགྲོ་དེ་འདྲའི་འོ་ཡོང་གི་རེད། ཟས་སུ་འབར་བའི་ཁར་བབ་བྱེད་པ་འཚལ། ད་ཁ་ལག་འགྲོ་ཅིག་རག་པ་ཡིན་ན་ཁ་ལག་ལ་ཟ་འོང་དུས་ཁ་ལག་ཚང་མ་དུ་འོ་དེ་ནི་མེ་འབར་ནས་ཚིག་འགྲོ་ཡ། ཁ་ཅིག་འོ་དེ་ནི་དམངས་རིགས་འགས་ནི་རྣག་དང་ཕྱི་ས་དང་ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། བྱས་ཙང་དེ་ཅི་རིགས་སྡུག་ཅག་དེ་འདྲ་གི་ད་དོན་དག་ཁྲག་དང་མི་གཙང་བ་དང་ཕྱི་ས་བཙོག་པ་ལ་སོགས་པ་དེ་འདྲ་ཡ་དེ་ཙམ་ཡ་ཟ་ཡ་རག་གི་མ་རེད། ཕན་ཚུན་གདོང་དུ་འཚོག་ཅིང་མགྲིན་པ་ནས་ལྦ་བ་བྱུང་བ་སྨིན་པའི་རྣག་ལ་འཚལ། ད་འདི་ཚོ་ལ་ཡ་དེ་ནི་དཔེ་ཁྱོན་ནས་ལྦ་བ་འགྲོ་དེ་འདྲ་ཆེན་པོ་བཏོན། འོ་ད་དེ་ཚོ་ལ་ཡ་དེ་ནི་དཔེ་ཁྱོན་ན་ཚ་དེ་འདྲ་དང་དེ་འདྲ་ཅན། ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི། ཟླ་བའང་ཚ་ལ་དགུན་ནི་ཉི་མ་གྲང་། དེ་རེད་ད། ད་ཡི་དྭགས་དེ་ཚོ་ལ་ཁོ་རང་གི་ལས་ཀྱི་སྟོབས་ཀྱིས། ད་སོས་ཀའི་གནས་སྐབས་སོས་ཀ་ཟེར་ན་ང་ཚོ་དཔྱིད་ཀ་ཟེར་གི་རེད་བ། འོ། དེའི་སྐབས་སུ་ག་རེ་རེད་ཟེར། ད་སོས་ཀ་ལ་གནམ་གཤིས་ཚ་བོ་ཆགས་འོང་གི་རེད་བ། དེའི་སྐབས་སུ་ག་རེ་ཟེར་ན་ཟླ་བའི་འོད་ཟེར་ལུས་ལ་ཕོག་འོང་དུས་སྒང་ལ་ཡང་དཔེ་ཧ་ཅང་གི་དཔེ་ཚ་བོ་ཆགས་ཀྱི་རེད། ཟླ་བ་ཚ། དགུན་གྱི་དུས་ལ་ང་ཚོ་ཡིན་ན་དགུན་གྱི་དུས་ལ་ཡང་ཉི་མ། དགུན་ཁའི་ཉི་མ་ལ་བདག་པོ་ཡོད་ཟེར་ནས། འོ་ད་དགུན་ཁ་ཉི་མ་ཤར་ས་ཅིག་ལ་འགྲོ་ས་རག་པ་ཡིན་ན་དཔེ་དྲོ་བོ་འདུག་ང་ཚོ་ལ། ཡིན་ན་ཡི་དྭགས་ལ་དེ་ལས་ལྡོག་སྟེ་ཉི་མ་ཕོག་འོང་དུས་སྒང་ལ་དཔེ་ཧ་ཅང་གི་གྲང་མོ་དེ་འདྲ་ཆགས། ད་དེ་ཚོ་ལས་ཀྱི་སྟོབས་ཀྱིས་དེ་ནི་འོ་དེ་འདྲ་ཡོང་གི་ཡོད་རེད། ལྗོན་ཤིང་འབྲས་བུ་མེད་འགྱུར་འདི་དག་གིས། བལྟས་པ་ཙམ་གྱིས་རླུང་ཡང་སྐེམ་པར་འགྱུར། ཞེས་གསུངས་སོ། དེ་རེད་ད། འབྲས་ལྡན་གྱི་ལྗོན་ཤིང་དེ་འདྲ་དཔེ་ང་ཚོ་ལྟ་བ་ཡིན་ན་ཤིང་ཏོག་འདྲ་མི་འདྲ་བཏགས་ཡོད་ས་དེ་འདྲ་གི་ཤིང་ཏོག་ད་ཡི་དྭགས་དེ་ཚོ་དེ་ལས་དེ་ཚོ་གི་འཁྲིས་ལ་འགྲོ་བ་ཡིན་ན་དཔེ་དེ་ག་ཤིང་ཏོག་སྐམ་པོ་སྐམ་རྐྱང་མ་གཏོགས་དེ་ནི་ཅིག་ག་རེ་ཟེར་དེ་ཤིང་ཏོག་ད་དེ་ཚོ་ཁྱོན་ནས་མཐོང་གི་མ་རེད། ད་ག་ནང་བཞིན་གྱི་ཆུ་ཀླུང་མ་ང་ཚོ་རྒྱུག་ཆུ་དེ་འདྲའི་དཔེ་ཆུ་བོ་གངྒཱ་འདྲ་བོ་དེ་འདྲའི་གི་ཁ་ལ་འགྲོ་བ་ཡིན་ན་ང་ཚོ་ལ་དེ་ཆུ་ག་རེ་འཐུང་གི་རེད། དེ་ནི་ང་ཚོ་དེ་ཁྲུས་བྱེད་ཡ་ད་དེ་ཚོ་ཚང་མ་དེ་བེད་སྤྱོད་བཏང་རག་གི་ཡོད་རེད། ད་ཡི་དྭགས་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ད་དཔེ་དེ་ད་ག་རེ་ཟེར་དེ་ནི་ས་ཆ་སྐམ་པོ་སྐམ་རྐྱང་འདྲ་བོ་དེ་འདྲའི་མ་གཏོགས་མཐོང་གི་མེད། ཁ་ཅིག་ཁ་ཅིག་ན་རྣག་ཁྲག་དེ་འདྲའི་དཔེ་དེ་ག་དཔེ་གཏོང་མ་ལོང་བ་དེ་འདྲའི་མཐོང་གི་ཡོད་རེད། འོ་འདི་ནང་ལ་དེ་ཆུ་ཀླུང་ཡང་སྐམ་འགྲོ་གི་རེད། ད་སྐམ་ཟེར་ན་ཆུ་སྐམ་དཔེ་དེ་ག་སྐམ་འགྲོ་གི་མ་རེད་དེ། ཁོ་རང་གི་དེ་ལས་ཚུལ་གི་དབང་གིས་འོ་དེ་ནི་ཁོ་སྐམ་པོ་མ་གཏོགས་མཐོང་ཐུབ་གི་མ་རེད། དེ་འདྲ། ཨང་ཡ། ད་འདི་ཚོ་ང་ཚོས་ཅིག་དེ་འདྲའི་བློ་ཡ་དེ་ལྟར་ག་ཡིན་ནི་ག་ཡིན་ནི་ཟེར་སོང་འགྲོ་ཡིན་ན་དེ་ཁ་སང་ནས་ངས་དཔེ་བཞག་ཡིན་པ། འོ་དེ་ནས་མི་ཚོ་ཐག་རིང་པོ་ནས་ཇོ་བོ་མཇལ་ས་འོང་དུས་སྒང་ལ་ཁ་ཤས་ཀྱིས་ཇོ་བོ་མཇལ་ཡ་མ་རག་པ་དེ་འདྲའི་དེ་དངོས་བྱུང་གི་ལོ་རྒྱུས་ནང་ལ་དེ་འདྲ་ཡོད་རེད། འོ་དེ་དེ་དངོས་གནས་བྱས་ན་ད་ག་རེ་བྱས་ནས་མཇལ་ཡ་མ་རག་རེད། དེ་དྲི་བ་དེ་དྲི་གི་རེད་བ། ག་རེ་བྱས་ནས་མཇལ་ཡ་མ་རག་རེད་ཟེར་དུས་སྒང་ལ། ད་ང་ཚོ་ལས་ལ་འགྲེལ་བཤད་མ་བརྒྱབ་པ་ཡིན་ན་གཞན་དེ་ལ་འགྲེལ་བཤད་རྒྱབ་ཀྱི་རག་གི་མ་རེད་དེ། མི་དེ་སླེབས་དུས་སྒང་ལ་ཇོ་བོ་མི་ཁོ་ཕན་ཚུན་ཕེབས་ཡ་ཡོད་པ་ཅིག་ཡིན་པ་ཡིན་ན་ཁོ་ཡང་ད་ཅིག་ས་ཆ་གཞན་དག་ཅིག་ལ་ཕེབས་རེད་ཟེར་ཡ་འགྲོ། ཁོ་ལྟ་བའི་སྐབས་དེ་ལ་ཡིན་ན་ཁོ་ཚོ་ཚང་མ་མཉམ་དུ་མཇལ་ཁ་འགྲོ་དགོས་རེད། འོ་དེ་འདྲ་རེད་དེ། ད་དེ་ལ་སོགས་པ་དེ་འདྲ་མང་པོ་བཤད་ཡོད་རེད་དེ། ཡ་དེ་ལ་ཚིགས་བཅད་དང་པོ་ནི་སྤྱི་དང་ལྷག་མ་རྣམས་ཀྱིས་ནི་ཁྱད་པར་གྱི་སྡུག་བསྔལ་བསྟན་ཏོ། འོ་ད་དེ་ཚིགས་བཅད་དང་པོ་དེ་ཚོ་ཡི་དྭགས་སྤྱིའི་སྡུག་བསྔལ་དེ་བསྟན་གྱི་ཡོད་རེད། ད་ཚིག་ལྷག་མ་དེ་ཚོ་གི་ཨ་ནི་ཡང་ཡི་དྭགས་སོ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 ་གི་སྡུག་བསྔལ་དེ་བསྟན་གྱི་ཡོད་རེད། ད་དེ་ཡུལ་གྱི་གང་ལ་ཡ་དེ་ད་ལྟ་དེ་ནང་ངལ་བ་ནི་ཟས་ཀྱི་ཕྱིར་རྒྱུག་པའོ། དེ་ངལ་བ་ཟེར་ཡ་དེ་དེ་ནི་ངལ་བ་བསྟེན་པ་ཟེར་ཡ་དེ་ག་རེ་རེད། ཟས་ཀྱི་ཕྱིར་དུ་ངལ་བ་བསྟེན་ནས་ད་དཀའ་ལས་བརྒྱབ་ནས་དཔེ་རྒྱུག་བསྡད་ཡ་དེ་ལ་ཟེར་གི་རེད། འཇིགས་པ་ནི་སྐྱེས་བུ་རལ་གྲི་དང་གཏུམ་ཤིང་དང་ཞགས་པ་ཐོགས་པ་རྣམས་མཐོང་ནས་འཇིགས་པའོ་ཟེར། དེ་འཇིགས་པ་ཟེར་གྱི་འདུག་ཡུལ་གྱི་གང་ལ་ད་གི་ཚིག་དེའི་ནང་ལ་འཇིགས་པ་སྐྱེས་པ་ཟེར། འོ་དེ་ད་འཇིགས་པ་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་སོ་སོ་དཔེ་དེ་ནི་ཡོང་དུས་སྒང་ལ་ཅིག་མི་དེ་དཔེ་སོ་སོ་ལ་དེ་ནི། འོ་དེ་ནི་གནོད་ཡག་གི་མཚོན་ཆ་དང་ད་ཅིག་ཞགས་པ་དང་དེ་འདྲའི་ཐོགས་དེ་ཉིད་དཔེ་ཧ་ཅང་གི་མི་དཀར་ཟ་དེ་འདྲའི་སེམས་ཅན་ཞེད་སྣང་ཚ་བོ་དེ་འདྲའི་མཐོང་འདུག་དེ་ཚོ་ལ་འཇིགས་ནས་འོ་བྲོས་འགྲོ་གི་རེད། ཅི་ནུས་བོར་བ་ཟེར། ཅི་བདེར་བོར་བའོ་ཟེར། ཅི་ནུས་བོར་བ་ཟེར་དེ་ང་ཚོ་ད་ག་ཚོད་བེད་སྤྱོད་མེད་ནས་མར་གཡུག་འགྱོ་ཡོད་རེད། ཁ་ལག་ཡིན་ན་ཁ་ལག་ལྷག་མ་འགྲོ། ད་དེ་ལ་སོགས་པའི་བཤང་གཅི་ལ་སོགས་པ་དེ་འདྲའི་ལྷག་མ་འོ་དེ་ཚོ་དེ་ཙམ་ཡང་མ་རག་པ། འོ་དེ། དེ་ནི་མཚན་ཞིང་ནི་མཚན་མོ་ཚེ་ཁ་ནས་མེ་འབར་བ་དེ་དག་གིས་ཤེས། དེ་ནི་འབར་བའི་ཁར་བབ་པ་བྱེད་པ་ནི་ཟས་གང་ཁར་བབ་པར་བྱེད་པ་ཚར་བ་སྟེ་ཟ་བའོ། དེ་ནི་མིག་གདུག་པའི་དུག་གིས་བསྲེགས་པ་བཞིན་དུ། ཆུ་ཞིམ་པོ་བསིལ་བའི་ཀླུང་ཡང་སྐེམ་པར་འགྱུར་བའོ། བྱས་ཙང་། འོ་དེ་ནི་ཆུ་དེ་ཚོ་ཡང་ཕར་སྐམ་འགྲོ་གི་རེད། ཁོ་ཚོ་སྐམ་འགྲོ་ཟེར་ནས་ད་དོན་དག་སྐམ་པོ་ཞིག་མ་གཏོགས་འཐུང་བ་ཆུ་ཁྱོན་ནས་བེད་སྤྱོད་བཏང་ཡ་རག་གི་མ་རེད། ཁོ་སྐོམ་ནས་ཧ་ཅང་གི་བཀྲེས་སྐོམ་སྐོམ་པའི་གདུང་བ་དེ་ཧ་ཅང་ཆེན་པོ་ཡོད་སོང་ཙང་ད་ཆུ་རག་གི་མ་རེད། ད་ང་ཚོ་འདྲ་བོ་ཡིན་ན་ཁ་སྐོམ་ནས་བསྡད་དུས་ཁ་ཆུ་གཏོང་ཡ་མ་རག་ན་ག་འདྲའི་དཀའ་ལས་ཡོད་རེད། ད་སོ་སོ་གང་ལ་གཙོ་བོ་བསམ་བློ་བཏང་ཡ་རེད། ཁ་ཅིག་ནི་མེ་འབར་བ་འཁྲུགས་པའི་འདག་མས་གང་བར་སྣང་ལ། ཡང་ཁ་ཅིག་གིས་དེ་ལ་ཡ་དེ་ནི་ཆུ་མ་སྣང་བ་ཅིག་མེ་མདག་ཟེར་དུས་སྒང་ལ་པ་མེ་གི་དེ་ནི་ཐིག་ལ་དང་མེ་འདྲེས་མ་འོ་དེ་འདྲའི་གི་ཞེད་སྣང་ཚ་བོ་དེ་ནི་མཐོང་གི་རེད། ཁ་ཅིག་ནི་རྣག་གི་ཀླུང་སྲིན་བུ་སྣ་ཚོགས་ཀྱིས་གང་བ་འབབ་པ་འདྲ་བ་ལས་བཤད་དོ་ཟེར་བ་དེ། ཁ་ཅིག་གིས་རྣག་དང་ཁྲག་དེའི་ནང་ལ་འབུ་སྲིན་སྣ་ཚོགས་ཡོད་དེ་ཉིད་དེ་འདྲའི་ཅིག་མར་རྒྱུག་དེ་ཉིད་འགྲོ་འོ་དེ་འདྲའི་དེ་ནི་མཐོང་གི་རེད་ཟེར་ནས་དེ་འགྲེལ་བ་ནང་ལ་བཤད་འདུག་ད་སློབ་མ་ལ་སྤྲིངས་པ་ལས་ཀྱང་དེ་སློབ་སྤྲིངས་ནང་ལོགས་ལ། མི་བཟོད་སྐོམ་པར་བརྒྱངས་ནས་ཆུ་ཀླུང་དྲི་མེད་པ། མཐོང་ནས་བཏུང་བར་འདོད་ཚེ་སོང་ན་དེ་རྙེད་ཀྱང་། སྐྲ་ཤད་ཉ་ལྕིབས་ཚོགས་དག་རྣག་ཟུངས་འདྲེས་པ་དང་། འདམ་རྫབ་ཁྲག་དང་ཆུ་སེར་གང་བའི་ཆུར་འགྱུར་རོ། དེ་རེད་ད། འོ་ད་སྐོམ་པའི་མི་བཟོད་པའི་སྡུག་བསྔལ་སྐྱེས། དེ་འདྲ་ཅིག་ཡོང་དུས་ཐག་རིང་པོ་ནས་ལྟ་དུས་སྒང་ལ་ཆུ་འདྲ་བོ་ཡོད་པ་དེ་འདྲ་དེ་མཐོང་། ད་དེ་ནས་སོ་སོ་དཔེ་རྒྱུགས་ནས་ཕ་གིའི་འཁྲིས་ལ་སླེབས་དུས་སྐབས་ལ་ཡ་དེ་ནས་ད་གིན་མཐོང་བ་དེ་ལས་ལྡོག་སྟེ། དཔེ་ཧ་ཅང་གི་དཔེ་བཙོག་པོ་ཞེ་པོ་དེ་འདྲ་དཔེ་རྣག་དང་ཁྲག་དང་ད་ཁ་ཤས་ནི་དེ་ནས་ཁྱོན་ནས་དེ་ནས་སྐམ་པོ་སྐམ་རྐྱང་འོ་དེ་འདྲ་འདྲ་མི་འདྲ་དེ་འདྲ་མ་གཏོགས་ཆུ་ཁྱོན་ནས་མཐོང་ཐུབ་ཀྱི་མ་རེད། ཁོ་ར་དེ་ཚོ་ལས་ཀྱི་དབང་གིས་དེ་འདྲ། དུས་རླབས་རླུང་ལངས་ཆུ་འཐོར་རི་རྩེ་བསིལ་གྱུར་ཅིང་། ཙན་དན་ལྗོན་པ་སྔོ་འཁྲུངས་མ་ལ་ཡང་སོང་ན། མ་ལ་ཡ་སོང་ན། མ་ལ་ཡ་ཟེར། དེ་ཡང་འདི་ལ་ནགས་གསེབ་མེ་ལྕེ་རྣོ་འཁྲིགས་ཤིང་། གར་སྟབས་འགྱུར་བ་མང་པོ་རང་རོ་ཅན་དུ་འགྱུར་ཟེར་བ་དེ་རེད། ད་མ་ལ་ཡའི་ཙན་དན་ཟེར་བ་དེ་ཡང་དེ་ཁོ་མ་ལ་ཡ་ཟེར་བ་དེ་ལ་ཡ་ད་ཤིང་ ག་རེ་ཟ་ཤིང་ཏོག་འདྲ་མི་འདྲ་དང་ད་ཅིག་ལྗོན་ཤིང་དཔེ་འབྲས་ལྡན་གྱི་ལྗོན་ཤིང་འདྲ་མི་འདྲ་དེ་འདྲ་ཡོད་ས་འོ་དེ་འདྲ་ཅིག་དཔེ་བཞག་འདུག་འོ་དེ་དེ་འདྲའི་འགྲོ་བ་ལ་ཡང་འགྲོ་བའི་གནས་སྐབས་དེ་ལ་ཡང་དཔེ་སྐད་ཀུ་ཅིག་དཔེ། འོ་དེ་ནི་དེ་མ་ལ་ཡ་གི་རླུང་དེ་སོ་སོ་གི་ལུས་པོ་ལ་ལྡང་ནས་དེ་ནི་བྱས་པ་ན་དྲི་མ་ཡང་ཞིམ་པོ་ཡོད་པ་ལུས་པོ་ལ་ཡང་དེ་ནི་བསིལ་པོ་ཞེ་པོ་ཡོང་བའི་སྐད་ཆ་རེད་བ། ད་ང་ཚོ་མ་ལ་ཡའི་དྲི་ལ་སོགས་པ་ཟེར་དུས་གང་ལ་འོ་དེ་ཡོང་དུས་གང་ལ་ཧ་ལས་ལས་གི་དྲི་ཡང་ཞིམ་པོ་དེ་ནི་རླུང་བསིལ་པོ། ཁོ་ཙན་དན་ཤུགས་ཆེན་པོ་ཡོད་སོང་ཙང་དེ་དྲི་མ་ཡང་ཞིམ་པོ་ཨ་ནི་དཔེ་འོ་དེ་འདྲའི་ལུས་པོ་ལ་ཕན་པོ་དེ་འདྲ་ཡོད་རེད། ཁོ་ཚོ་དེ་ལས་འགྲོ་འོང་དུས་གང་ལ་དཔེ་ཁྱོན། དེ་ནི་རླུང་འདི་ཚོ་དང་དེ་ནས་དཔེ་དེ་ནས་ལྡང་ཡ་དང་མཚོན་ཆ་གི་རྣམ་པ་ལ་སོགས་པ་དང་ད་དེ་ལ་སོགས་པ་དེ་ནས་ཤིང་སྡོང་འདི་ཚོ་ཡང་སྐམ་པོ་སྐམ་རྐྱང་དེ་ནས་མེ་འབར་བསྡད་ས་འོ་དེ་ནས་ཅིག་དཔེ་འོ་དེ་འདྲ་གི་ཞེད་སྣང་ཚ་བོ་དེ་ནས་མཐོང་གི་རེད། ཨེ་དེ་རེད་ད། འགའ་དོན་ད་ཆུ་གཏེར་རླབས་འཇིགས། འཕང་མཐོ་གྱེས་པ་ལས་བྱུང་བའི། ཝུ་བ་འཚེར་བ་ལྷག་གེར་འདུག་པར་སོང་ན་ཡང་། དེ་ཡང་འདི་ལ་བྱེ་ཚན་ཁུག་ན་དམར་རྩུབ་པའི་རླུང་དམར་འབྱིན་པ་མཚོན་པའི་མྱ་ངམ་ཉིད་དུ་འགྱུར། ད་དེ་འདྲའི་ད་ག་རང་རེད། ཆུ་ཆུ་ཀླུང་གི་ཁ་འགྲོ་བ་དེ་དེ་འདྲའི་ལ་འགྲོ་བ་ཡིན་ན་ཡང་ཨ་ལས་ཆུ་འཐུང་བ་ཕར་ཚད་ཞོག་ད་འོ་དེ་ནས་བྱེ་ཐང་དང་ད་ཅིག་གྲམ་པ་དཀར་བོ་སྐྱ་བོ་དེ་འདྲའི་མ་གཏོགས་འོ་གཞན་དག་དེ་ནས་མཐོང་ཐུབ་གི་མ་རེད། ངོ་དེར། འདི་ནི་དེར་ནི་ཆར་སྤྲིན་ལྡང་བར་འདོད་ན་ཡང་། སྤྲིན་ལས་ལྕགས་མདའི་ཆར་པ་དུག་ཐུལ་འདག་མར་བྱེད། ཚ་ཚ་རྡོ་རྗེ་ཕ་བོང་རྣམས་འཕྲོ། གསེར་མདོག་ལྟ་བུ་ཡི་གློག་ཕྲེང་དམར་སེར་འགྱུ་བ་ལུས་ལ་འདི་ནི་ཆར་དུ་འབབ། ཚ་བས་ཉེན་པ་བུ་ཡུག་ཀྱང་ནི་ཚར་འགྱུར་ལ། དེ་རེད་ད། ད་ཧ་ཅང་གི་ཚ་བའི་གདོང་ནས་དེ་འདྲའི་བྱེད་འོང་དུས་གང་ལ་ད་ཅིག་སྤྲིན་པ་འདྲ་བོ་དེ་འདྲའི་ཅིག་ཚུར་འདུས་ནས་ད་དེའི་ནང་ནས་མི་མ་དེ་ནས་ཆར་སྤྲིན་འདུས་འོང་དུས་གང་ལ་དངོས་གནས་བྱས་ན་ཆར་པ་བཏང་དགོས་ར། ཁོ་རང་ཚོ་ཡང་ལས་སྣང་གི་དབང་གིས་ཆར་པ་ནང་ནས་མ་ཡང་རྡོ་དང་མཚོན་ཆ་དང་ད་དེ་འདྲའི་གི་ང་ཚོ་ཡིན་ན་གློག་ཞེད་སྣང་ཚ་བོ་དེ་འདྲའི་པ་འཁྱུག་ནས་སོ་སོ་གི་ལུས་པོ་ལ་ཕོག་འོང་དུས་གང་ལ་ཧ་ཅང་གི་དཔེ་ཁྱོན་ནས་འོ་དེ་ནས་ཚ་ནག་ཟེར་ཟེར་གི་སྡུག་བསྔལ་ལ་སོགས་པ་འོ་དེ་འདྲའི་ཧ་ཅང་གི་མང་པོ་ཡོང་གི་རེད། ད་ནང་བཞིན་གྱི་སོ་སོ་དཔེ་ཚ་བ་ག་རེ་ཟེར་ཚ་འོང་དུས་གང་ལ་དེ་ནི་ཅིག་ཡང་རླུང་དང་དེ་འདྲའི་ལྡང་འོང་པ་ཡིན་ན་ལུས་ལ་ཕོག་འོང་དུས་གང་ལ་དེ་ལས་ཀྱང་དཔེ་གྲང་བ། འོ་དེ་ཆགས་འགྲོ། ང་ཚོ་ཚ་བ་ཚ་འོང་དུས་གང་ལ་རླུང་ལུས་ལ་ཕོག་འོང་དུས་གང་ལ་དེ་ཚོ་བསིལ་པོ་ཆགས་ཀྱི་རེད་བ། ཁོ་ཚོ་ལ་དེ་ལས་ལྡོག་སྟེ་འོ་དེ་འདྲ་ཅིག་ཆགས་ཀྱི་རེད། ལྷག་པའི་ཉམ་ཐག་པ་ལ་མེ་ཡང་གྲང་བྱས་ཏེ་བྱས་ཙང་མེ་ཡང་གྲང་མོ་ཆགས་འགྲོ་གི་རེད་ཁོ། ང་ཚོ་ཡིན་ན་མེ་དེར་ཚ་པོ་ཆགས་ཀྱི་རེད། ཁོ་ཚོ་ལ་མེ་དེ་འདྲའི་ཐུག་པ་ཡིན་ན་ཡང་ཁོ་རང་གི་ལས་སྣང་གི་དབང་གིས་གྲང་མོ་མ་གཏོགས་མྱོང་ཐུབ་ཀྱི་མ་རེད། ཤིན་ཏུ་མི་བཟོད་ལས་ཡོངས་སྨིན་པའི་རྣམ་རྨོངས་པ། ད་ཧ་ཅང་གི་དཔེ་སོ་སོ་གི་དེ་ནི་སྔ་མའི་ལས་ཀྱི་དབང་གིས་དེ་ནི་དཔེ་རྨོངས་པ་མི་ཤེས་པ། འོ་དེ་འདྲའི་དེ་འདྲ་རེད། གླེན་པ། འདི་ལ་སྣ་ཚོགས་འདི་ཀུན་ཕྱིན་ཅི་ལོག་ཏུ་སྣང་། ད་དེ་ནི་ག་རེ་ཅིག་སྣང་བ་ཡིན་ན་ཡང་ལྡོག་ཕྱོགས་འགྲོ་རྐྱང་རྐྱང་སྣང་། ང་ཚོ་ལ་ཚ་པོ་སྣང་ཡ་དང་ཁོ་ཚོ་ལ་གྲང་མོ་སྣང་ཡ། ང་ཚོ་ལ་གྲང་མོ་སྣང་ཡ་དང་ཁོ་ཚོ་ལ་ཚ་པོ་སྣང་དེ་ཡ། འོ་ད་དེ་འདྲ་ཅིག་ཁོ་ཚོ་ལ་ཚ་བོ་དགོས་ཡོང་དུས་གང་ལ་ཚ་བོ་དེ་མ་རེད་བ་བྱས་ནས་འོ་གྲང་མོ་འོ་དེ་ནི། དེ་ནི་ཀ། འདི་ལ་སྣ་ཚོགས་འདི་ཀུན་ཕྱིན་ཅི་ལོག་ཏུ་སྣང་། ད་འགྲིག་འདུག་ཁབ་མིག་ཙམ་ཡང་མཁའ་ལ་དཔག་ཚད་མང་མཆིས་པས། ལྟོས་བཅས་ཉམ་ཐག་རྒྱ་མཚོ་ཆེན་པོའི་ཆུ་འཐུང་ཀྱང་། མགུལ་ཕུག་ཡངས་པ་ཉིད་དུ་ཕྱིན་པར་མ་གྱུར་པ། ཁ་ཡི་དུག་གིས་ཆུ་ཡི་ཐིགས་པའང་སྐེམ་པར་འགྱུར། བྱས་ཙང་ཁ་ཁབ་མིག་ཙམ་མ་གཏོགས་ཡོད་མ་རེད། ཡིན་ན་ལྟོ་བ་ནང་ལོགས་ལ་དངོས་གནས་དྲང་གནས་དཔེ་ཤོང་ཚད་འདྲ་བོ་དེ་དཔེ་རྒྱ་མཚོ་འདྲ་བོ་ཅིག་བླུགས་བཞག་ན་ཤོང་ས་འདྲ་བོ་དེ་འདྲ་ཆགས་བསྡད་པ་རེད། ད་ཡིན་ན་ཡང་ད་ང་དེ་འདྲ་གི་དཔེ་ཅིག་ཟ་མ་འདྲ་བོ་དེ་ཚོ་རག་པ་ཡིན་ན་ཡང་ད་དེ་འདྲའི་ཟ་མི་ཐུབ་པ་ལ་སོགས་པ་ད་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་ཡོད་རེད། ད་དེ་ཚོའི་སྐོར་ངེས་པར་དུ་བསམ་དགོས་རེད། འདི་ཚོ་ད་ག་ཚོད་ལྷ་སྒྲུང་མ་རེད། ད་འདི་ཚོ་རྟོག་བཟོ་མ་རེད། ལྷ་སྒྲུང་མ་རེད། དངོས་སུ་ཡོད་པ་ཅིག་དང་ལས་སྣང་གི་དབང་གིས་འོ་དེ་འདྲའི་ང་ཚོ་མྱོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཡི་དྭགས་ལ་སྐྱེ་བ་ཡིན་ན། འོ་དེ་ནི་གང་ལ་ཁ་སང་ནས་ཡི་དྭགས་ལ་སྐྱེ་བའི་ཐུན་མོང་མ་ཡིན་པའི་རྒྱུ་དེ་ག་རེ་ཟེར་སེར་སྣ་རེད་འདུག་གསུངས་སོང་། འོ་དེ་ནི་གང་ལ་ད་ཅིག་སེར་སྣ་ཆེན་པོ་བྱེད་ཀྱི་མེད་རེད། འོ་ད་དེ་ཞེས་གསུངས་པ་རྣམས་ཀྱང་། ཞེས་གསུངས་པ་རྣམས་ཀྱང་བསམ་མོ་ཟེར། ད་དེ་འདྲའི་གི་སྡུག་བསྔལ་དེ་ཚོ་ཡང་ངེས་པར་དུ་བསམ་དགོས་དགོས་རེད། སོ་སོ་གི་དེའི་སྡུག་བསྔལ་དེ་ཚོ་བསམ། སྡུག་བསྔལ་དེ་ཚོ་བསམ་ནས་ད་སྡུག་བསྔལ་དེ་ཚོ་ལ་དེ་ཚོ་མྱོང་མ་དགོས་པ་གི་ཐབས་ཤེས་ག་རེ་བྱེད་ཡ་འདུག་འོ་དེ། ཚེ་ཡི་ཚད་ནི་ས་ཡི་དངོས་གཞི་དང་མཛོད་ལས། ད་ཡི་དྭགས་ཀྱི་ཚེ་ཚད་ག་ཚོད་ཡོད་རེད་ཟེར་ན། ས་ཡི་དངོས་གཞི་དང་མཛོད་ཀྱི་ནང་ལོགས་ལ་མི་རྣམས་ཀྱི་ཟླ་བ་གཅིག་ལ་ཡི་དྭགས་ཀྱི་ཞག་གཅིག་ཏུ་བྱས་པས། མི་ང་ཚོ་གི་ཟླ་བ་གཅིག་ལ་ཁོ་ཚོ་གི་ཞག་པོ་གཅིག་བྱས་པས། ཞག་གཅིག་ཏུ་བྱས་པས་རང་ལོ་500་ཐུབ་པར་གསུངས་ལ། འོ་ད་དེ་འདྲ་ཞིག་ང་ཚོ་གི་ཟླ་བ་གཅིག་ཏུ་ཁོ་ཚོ་གི་ཞག་པོ་གཅིག་བྱས། དེ་30་ལ་ཟླ་བ་གཅིག་དེ་12་ལ་ལོ་གཅིག་བརྩིས་པས་ས་ལོ་500་རེ་ཐུབ་ཀྱི་རེད་ཟེར་དུས་ག་ལ་ད་དཔེ་མི་ལོ་གྲངས་མེད་པ་ཅིག་ཆགས་འགྲོ་གི་འདུག་འོ་དེ་རེད། ད་བཤེས་སྤྲིང་ལས་ནི། བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ། ད་དཔེ་ཁྱོན་ནས་སྡུག་བསྔལ་རྒྱུན་མ་ཆད་པ་ཡོང་གི་རེད། ཉེས་པར་སྤྱད་པའི་ལས་ཀྱི་ཞགས་པ་ནི། ད་སོ་སོ་གི་གཅིག་པའི་ཉེས་པ་བསགས་ཡ་དང་ཡང་གཅིག་ལས་ཀ་བྱ་བ་སྡུག་ཅག་འོ་དེ་འདྲ་བྱས་པ་གི་དེ་ནི་ཞགས་པ་ཐག་པ་དེ་ང་ཚོ་བསྡམས་བཞག་པ་ཡིན་ན་ཁོ་ཕན་ཚུན་འགུལ་སྐྱོད་ཐུབ་ཀྱི་མ་རེད། འོ་དེ་ནང་བཞིན་བྱས་ནས་ལས་ངན་པའི་དབང་གིས་ཟིན་བསྡད་ཡོད་རེད། སྲེད་པས་བཅིངས་པའི་ལུས་ཅན་ཁ་ཅིག་ལོ། འོ་ད་དཔེ་དེ་འདྲའི་ལས་དང་ཉོན་མོངས་པའི་བག་ཆགས། 5000་དག་དང་ཁྲི་ཡང་འཆི་མི་འགྱུར། ཚེ་ལོ་5000་ད་གི་གང་ལ་བརྩིས་པའི་ལོ་དེ་ནང་བཞིན་ཁ་ཤས་ཁ་ཤས་ལོ་5000། ཁ་ཤས་ཁ་ཤས་ལོ་ཁྲི་གི་ཁྲི་དང་འབུམ་དེ་འདྲ་ལས་ཡང་མ་ཤི་བ་དེ་འདྲ་ཡོང་གི་རེད། ཞེས་གསུངས་ཏེ། ཡི་དྭགས་ཁ་ཅིག་ནི་ཚེ་ཚད་5000་དང་ཁ་ཅིག་ནི་ཚེ་ཚད་1000་ཡིན་པར་འགྲེལ་པར་བཤད་དོ། ངན་སོང་གསུམ་ཀ་ལ་ལུས་ཀྱི་ཚད་ངེས་པ་མེད་དེ། མི་དགེ་བའི་དབང་གིས་ཆེ་ཆུང་སྣ་ཚོགས་སུ་འགྱུར་བར་ས་ཡི་དངོས་གཞིར་གསུངས་སོ། ད་སོ་སོ་གི་ཚེ་ཚད་དེ་ལ་ཡང་ངེས་པ་ཡོད་མ་རེད། ཁ་ཤས་ནི་ཧ་ཅང་གི་རིང་པོ། ཁ་ཤས་ནི་དེ་ནི་འོ་དེ་ནི་ད་མདོར་བསྡུས་བྱས་ན་ང་ཚོ་མི་ལུས་པའི་ཁྱོན་ནས་བརྒྱ་འགྱུར་སྟོང་འགྱུར་གི་དེ་ནི་རིང་བ་དེ་འདྲ་ཡོད་རེད། ད་ཁོ་ཚོ་གི་གཟུགས་པོ་ཆེ་ཆུང་དེ་ག་རེ་ཡོད་རེད་ཟེར་དུས་གཟུགས་པོ་ཆེ་ཆུང་དེ་ལ་འདྲ་མི་འདྲ་སྣ་ཚོགས་ཡོད་རེད། སོ་སོ་ལས་བསགས་སྟངས་ཀྱི་དབང་གིས་གཟུགས་པོ་ཆེན་པོ་ཁ་ཤས་གཟུགས་པོ་ཆེན་པོ་ཁ་ཤས་གཟུགས་པོ་ཆུང་ཆུང་དེ་རེད། ད་གཟུགས་པོ་ཇི་ཙམ་ཆེན་པོ་ཡོད་པ་དེ་ཚོ་གི་སྡུག་བསྔལ་དེ་མང་ང་ཡོད་རེད་བ། འོ་དེ་རེད་ད། ང་ཚོ་དུད་འགྲོ་ཡིན་པ་ཡིན་ན་དུད་འགྲོ་དེ་ནི་གསོད་པའི་སྡིག་པ་ཆེ་ཆུང་བརྩི་ཡོང་དུས་ག་ལ་དུད་འགྲོ་བོང་ཚོད་ཆེ་ཆུང་གི་ཆ་ནས་སྡིག་པ་ཆེ་ཆུང་ཡོད་རེད། ཁ་ཤས་ཀྱིས་ཟེར་ན་དེ་ལ་འགྲེལ་བཤད་རྒྱབ་མཁན་ཁ་ཤས་ཀྱིས་ཟེར་ན་ཁོ་བོང་ཚོད་ཆེ་ཡ་དེ་ལ་ཡ་འོ་དེ་ནི་སྡུག་བསྔལ་དེ་མང་ང་ཡོང་གི་རེད། འོ་དེ་ཆ་ནས་རེད་ཟེར་མཁན་འོ་ཡང་དེ་འདྲ་ཡ་ཡོང་མཁན་འདུག་ཡ་ད་དེ་འདྲ་རེད། དེ་ལྟར་ངན་འགྲོ་ཡི་སྡུག་བསྔལ་དེ་རྣམས་སེམས་པ་ནི། ད་དེ་འདྲ་གི་གོང་ལ་བཤད་པའི་དམྱལ་བ་ཡི་དྭགས་སྡུག་བསྔལ་དུད་འགྲོ་གི་སྡུག་བསྔལ་དེ་ཚོ་སོ་སོ་གི་ད་འདི་ནང་ལ་ངོ་སྤྲོད་མདོར་བསྡུས་ཤིག་བྱས་སོང་བ། ད་དེ་རྒྱས་པ་བཤད་ན་ཧ་ཅང་གི་མང་པོ་རེད། ཡིན་ན་ད་འོ་ད་དེ་ཚོ་གི་དེ་ནི་སོ་སོ་ཅིག་ཤེས་པའི་ཐོག་ནས་འདི་ཚོ་ལ་སློབ་སྦྱོང་ཡོད་པའི་ཐོག་ནས། འོ་དེ་ནི་ད་སོ་སོ་དེ་གི་ཐོག་ལ་བསམ་བློ་བཏང་དགོས་རེད། ད་ལྟ་མེ་མ་མུར་དུ་ལག་པ་བཅུག་ནས་ཞག་གཅིག་སྡོད་ན། དཔེར་ན་མེ་གི་ནང་ལ་ང་ཚོ་ཨ་ལས་ཞག་པོ་གཅིག་ད་བསྡད་དགོས་མ་རེད། མེ་གི་ནང་ལ་འདི་ནི་སྐར་ཆ་གཅིག་ཡང་བསྡད་ཐུབ་མ་རེད་བ། མེ་དེ་ལ་མེ་ཐིག་ཙིག་བྱས་པ་མེ་གི་འཁྲིས་ལ་ཕར་འདི་འདྲ་འགྲོ་ཅིག་སོ་སོ་ལག་པ་བྱས་ན་བསྡད་ཐུབ་མི་འདུག་དེ་མེ་གི་ནང་ལ་བཅུག་དགོས་ན་ལག་པ་ཏོ་དེ་ནམ་ཡང་བཅུག་ཐུབ་མ་རེད་བ། ང་ཚོ་འགྲོ། ཁོ་ཚོ་ད་དཔེ་ཁྱོན་ནས་དཔེ་ཁྱོན། འོ་ད་དེ་འདྲ་ཅིག་རེད། ང་ཚོ་ཞག་གཅིག་གི་བར་བསྡད་ཐུབ་མ་རེད་བ། དགུན་གྱི་ལྷགས་སྒང་ལ་འཁྱག་སྦུབས་སུ་གོས་མེད་པར་དེ་ཙམ་ཞིག་སྡོད་པ་དང་། ད་ང་ཚོ་དགུན་ཁ་འདྲ་བོ་ཡིན་པ་ད་དཔེར་ན་དེ་རིང་སང་ཉིན་རྡ་རམ་ས་ལ་ཧ་ལས་ལས་འཁྱག་གི་མི་འདུག་དེ་འདྲ་ཅིག་བྱས་ནས་ང་ཚོ་གོས་ལོག་ད་འདི་འདྲ་ཅིག་གོན་ནས་ཕྱི་ལོགས་ལ་ཅིག་བསྡད་དང་། དམར་ར་མ་རྐྱང་མ་བསྡད་པ་བྱས་འདི་འདྲ་འདྲ་བོ་ཅིག་གོན་ནས་ཕྱི་ལོགས་ལ་བསྡད་པ་ཡིན་ན་གོས་གྲབ་གྲབ་ཅིག་གོན་ནས་ཕྱི་ལོགས་ལ་བསྡད་ན་ཆུ་ཚོད་གཅིག་ཡང་བསྡད་ཐུབ་མ་རེད་ང་ཚོ། གྲང་ནས། འོ་ད་དེ་འདྲ་ཅིག་ད་སོ་སོ་སྒང་ལ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་དེ་འདྲ་ཅིག་དེ་ག་ལ་ཨ་ཙི་ད་དངོས་གནས་དྲང་ནས་དེ་འདྲ་ཅིག་ང་ཚོ་དངོས་སུ་དེ་འདྲ་ཅིག་དེ་ལ་སྐྱེ་བ་ཅིག་ལེན་དེ་འདྲ་ཅིག་མྱོང་དགོས་ན་ད་ག་འདྲ་ཡོད་ས་རེད། ད་དེ་ད་དངོས་གནས་དྲང་ནས་མ་བཟོད་པ་ཅིག་རེད་བསམ་པའི་ཐོག་ནས་ད་དངོས་གནས་སོ་སོ་གི་དགེ་བ་གང་སྒྲུབ་ཐུབ་ཐུབ། འོ་སྡིག་པ་གང་སྤང་ཐུབ་ཐུབ། ལས་རྒྱུ་འབྲས་དོན་དག་ལས་རྒྱུ་འབྲས་སོང་པ་ཡིན་ན་ད་ག་རང་གི་ཆོས་འཇིག་རྟེན་གཉིས་ཀ་ལ་དེ་གི་འགྲིག་བསྡད་འོ་ད། འོ་དེ་རེད། ཞག་ཁ་ཡར། བཟའ་བ་དང་བཏུང་བ་མེད་པ་དང་། ད་ཞག་ཁ་ཤས་ཞག་པོ་ཁ་ཤས་ཁ་ཤས་ལ་ང་ཚོ་བཟའ་ཡ་དང་བཏུང་བ་མེད་པ་ཡིན་ན་ང་ཚོ་བསྡད་ཐུབ་ས་རེད་པས། འོ་ད་ཁོ་ཚོ་ལ་དེ་བཏུང་བ་མེད་པ་དང་། ལུས་ལ་སྦྲང་བུ་སོགས་ཀྱིས་སོ་བཏབ་པ་ཙམ་ཡང་བཟོད་དཀའ་ན། ད་ང་ཚོ་དུག་སྦྲང་དང་དེ་འདྲ་གི་གཟུགས་པོ་ལ་སོ་བརྒྱབ་པ་ཡིན་ན་ཡང་ང་ཚོ་བཟོད་ཐུབ་ཀྱི་མི་འདུག་ཨ། འོ་དེ་རེད། ད་ཚ་དམྱལ་དང་གྲང་དམྱལ་དང་ཡི་དྭགས་དང་དུད་འགྲོ་གཅིག་གིས་གཅིག་གསོན་པོར་མིད་པས། ད་དཔེ་སྦྲུལ་དང་དེ་ཚོ་ཡིན་པ་ཡིན་ན་སེམས་ཅན་ཆུང་ཆུང་དེ་ཚོ་དཔེ་མ་མིད་ཆུ་བཏང་བཞག་གི་འདུག་འོ་དེ། དཔེ་དེ་ག་ད་ག་ཚོད་སྡུག་བསྔལ་ཡོད་ད། ནོ་གསོན་པོར་མིད་འདི་གསོན་པོར་མིད་པས། སྡུག་བསྔལ་སོགས་བདག་གིས་ཇི་ལྟར་བཟོད་སྙམ་དུ་ད་ལྟར་གྱི་ཉམས་ལ་དཔགས་ནས་ཤིན་ཏུ་འཇིགས་ཤིང་སྐྲག་པའི་ཡིད་ཀྱི་འགྱུར་བ་མ་ཐོན་བར་དུ་བསྒོམ་པར་བྱ་སྟེ། བྱས་ཙང་དེ་འདྲའི་གི་སྡུག་བསྔལ་དེ་ཚོ་སོ་སོ་གི་སྒང་ལ་ཚུར་བསམ་བློ་བཏང་། ད་སོ་སོ་གི་སེམས་ལ་ཚོར་བ་དྲག་པོ་ཅིག་མ་སླེབས་བར་དུ་སོ་སོ་གི་སྒང་ལ་ཡག་པོ་ཅིག་སྒོམ་དགོས་ཀྱི་རེད། སོ་སོ་གི་སྒང་ལ་དེ་འདྲའི་གི་ཚོར་བ་ཡག་པོ་ཅིག་དང་སྤུས་དག་པོ་ཅིག་སླེབས་ཚར་སོང་དེ་ནས། གང་ཟག་གཉིས་པ་གསུམ་པ་བཞི་པ་ལྔ་པ་ནས་དེ་ནས་ཕར་དམིགས་པ་རྒྱ་བསྐྱེད་ནས་བསྒོམ་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་གི་བྱམས་པ་དང་སྙིང་རྗེ་དང་དེ་སོགས་སྤུས་དག་པོ་ཞེ་པོ་ཅིག་སྐྱེ་དགོས་རེད། སོ་སོ་སྒང་ལ་ཚོར་བ་སྐྱེ་དགོས་ཀྱི་མེད་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཟེར་ནས་སྐད་ཆེན་པོ་རྒྱབ་མ་རྒྱབ་ཡོད་མ་རེད། སྐད་དགོས་ཀྱི་དེ་ཁ་ཙམ་ཚིག་ཙམ་སུ་མ་གཏོགས་སྐད་དགོས་ཀྱི་ཕན་གི་མ་རེད། པ་རི་པ་རི་ང་ཚོ་ཁ་འདོན་བྱེད་ཀྱི་བྱེད་ཀྱི་དེ་ནི་སེམས་ཀྱི་ཁོང་ཁྲོ་ཟ་གི་ཟ་གི་སེམས་ཀྱི་ཁ་ཅིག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 ་ཡ་མ་ནི་བུ་མོ་མ་ནི་བུ་མོ་ཡུ་གི་ཡ་མ་ལྟ་ནི་ད་གི་ད་གི་ཅིག་ཝེ་ཅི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 ་མ་མ་ཁོ་མ་ནི་བུ་མོ་ཨ་ཟེར་ཕ་ཤོ་ལ་པེ་ཁོང་ཁྲོ་ལང་གི་ལང་གི་མ་ནི་འདུག་ཉི་དེ་ནི་འདུག་ཡ། འོ་དེ། འོ་དེ་དེ་འདྲ་ཅིག་ཆགས་སོང་པ་ཡིན་ན་གལ་དགོས་ཀྱི་ཡོད་མ་རེད། དེ་ནང་བཞིན་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་འོ་ན་སེམས་ཅན་དེ་འདྲ་ཡིན་པ་དང་ད་སོ་སོ་གི་མ་དགའ་ས་དེ་འདྲའི་ཆོས་ཅན་ལེན་ནས་དེ་ལ་སྙིང་རྗེ་སྐྱེ་གི་ཐུབ་ཀྱི་འདུག་དངོས་གནས་དེ་སྡུག་བསྔལ་དང་བྲལ་བར་ཤོག་བསམ་ཐུབ་ཀྱི་འདུག་ད་དེ། དེ་སྐྱེ་ཐུབ་ཀྱི་མེད་པ་ནི་སྙིང་རྗེ་བདག་གིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་ཤོག་ཟེར་ཡ་དེ་ཚིག་ཙམ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཡོང་བ་ལ་ག་རེ། དང་པོ་སོ་སོ་གང་ལ་བརྟེན་པའི་སྡུག་བསྔལ་དེ་འདྲའི་བསམ། བདག་གིས་སྡུག་བསྔལ་རགས་པ་རགས་པ་ན་རགས་པ་ནས་བསམ་བློ་བཏང་། དང་པོ་སྡུག་བསྔལ་སྡུག་བསྔལ་མང་པོ་བསམ། དེ་ནས་བདག་གིས་ཚ་གྲང་གི་སྡུག་བསྔལ་ལ་སོགས་པ་བསམ། དེ་ནས་འགྱུར་བའི་སྡུག་བསྔལ་བསམ་བློ་བཏང་། དེ་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་བསམ། སོ་སོ་གང་ལ་ཡག་པོ་ཅིག་བསྒོམས་ཚར། དེ་ནས་སེམས་ཅན་གཉིས་པ་གསུམ་པ་བཞི་པ་ལྔ་པ་ནས་འཕགས་པ་དམིགས་པ་བརྒྱད་སྐྱེས་ནས་འགྲོ། དེ་ནས་དགྲ་གཉེན་སྤངས་གསུམ་སུ་འདྲ་ཅིག་གང་ལ་ཡིན་ན་ཡང་སྡུག་བསྔལ་བྲལ་འདོད་དུ་ངང་གིས་སྐྱེ་ཐུབ་པ་ཅིག་ཡོང་དགོས། འོ་དེ་འདྲ་ཅིག་རེད། དེས་ན་ཡིད་ལ་མ་གོམས་པའམ། ད་སོ་སོ་གི་དེ་གོམས་འདྲིས་མ་བསྟེན་ན་མ་གོམས་པའོ། དུས་ཅུང་ཟད་རེ་བསྒོམས་པས་ནི་ཅིར་ཡང་མི་འགྱུར་ཏེ། སོ་སོ་གི་དེ་ལ་ཡང་གོམས་འདྲིས་རྒྱུན་མཐུད་ནས་བསྟེན་དགོས་ཀྱི་རེད་མ་གཏོགས། གོམས་འདྲིས་རྒྱུན་མཐུད་མ་བསྟེན་ཡང་ཉི་མ་ཁ་ཤས་ལ་བསམ་བློ་བཏང་། ཡང་ཉི་མ་ཁ་ཤས་བཞག་ཡང་ཉི་མ་ཁ་ཤས་ལ་དེ་འདྲ་བྱས་ན་དེ་ཙམ་གྱི་ཕན་ཐོགས་ཡོང་གི་མ་རེད། དཔེ་དེ་དེ་སྦྱར་གི་འདུག་དེ་ཚོ་དཔེ་མི་སྲིད་ཡག་པོ་རེད་ཤག་ང་ཚོ་དེ་ག་རེ་ཟ། ཤིང་རྩི་ཤིང་ཟེར་བ་ལས་མེ། སྔ་མ་ཡིན་ན་དེ་མེ་འབར་ཡ་འདྲ་མི་འདྲ་མེད་སོང་ཙང་། ཤིང་གཉིས་འདི་ནས་བརྡར་ནས་འདི་ནས་བརྡར་ནས་དེ་འདྲ་བྱུང་ནས། དེ་ནས་ཁོ་གཉིས་ཚ་པོ་ཆགས་པས། དེ་ནས་མཚམས་མ་ཆད་ནས་ཁོ་འདི་འདྲ་བྱས་ནས་ཤུགས་ཆེན་པོ་བརྡར་བསྡད་ཡོང་དུས་ལ་བར་རེ་ཚེ་ཁོ་ཚ་པོ་ཤུགས་ཆེན་པོ་ཆགས། དེ་ནས་བར་རེ་ཚེ་མེ་འབར་འོང་གི་རེད། དེའི་ཤིང་དེ་རྒྱུན་མཐུད་ནས་བརྡར་དགོས་རེད་མ་གཏོགས། ཏོག་ཙམ་བརྡར་ཡང་བཞག་ནས་ངལ་གསོ་རྒྱག་དཀའ་ལས་ཁག་གི་འདུག་ཡང་ངལ་གསོ་རྒྱག་ཡང་དེ་འདྲ་བྱས་ནས་ཡང་ངལ་གསོ་རྒྱབ། དེ་འདྲ་བྱས་ན་ཁྱོན་ནས་མེ་འབར་ཐུབ་ཀྱི་མ་རེད་བ། བྱས་ཙང་དེ་ལ་མེ་འབར་དགོས་ཀྱི་ཡོད་པ་ན། དེ་རྩི་ཤིང་ཤིང་གཉིས་པོ་དེ་ལ་མེ་འབར་དགོས་ཀྱི་ཡོད་ན། དེ་གཉིས་བརྡར་ནས་མེ་འབར་དགོས་ཀྱི་ཡོད་ན། དཔེ་རྒྱུན་མཐུད་ནས་མེ་མ་འབར་བར་དུ་རྒྱུན་མཐུད་ནས་བརྡར་དགོས། དེ་ནང་བཞིན་ང་ཚོས་སྒོམ་ཉམས་ལེན་ག་འདྲ་ཅིག་ཡིན་པ་ཡིན་ན། སོ་སོ་གི་ཉི་མ་རེ་རེ་ལ་རྒྱུན་མཐུད་ནས་ངེས་པར་དུ་ད་སོ་སོ་གི་ཅིག་ཆུ་ཚོད་དང་སྐར་མ་དང་ད་ཅིག་ག་ཚོད་ཟིག་གི་དེ་ཡུན་ཅིག་སོ་སོ་གི་གོ་སྒྲིག་བྱེད་དགོས་པ་ནི། དེའི་ཡུན་འདི་ལ་སོ་སོ་མཚམས་མ་ཆད། ཉི་མ་རེ་རེ་ལ་མཚམས་མ་ཆད་ནས་དེ་འདྲའི་དེ་འདྲའི་དེ་འདྲའི་ཅིག་སྒོམ་པ་ཡིན། དེ་ནི་ཟླ་བ་དང་ལོ་འགྲོ་འོང་དུས་གང་ལ། ད་དེ་ནི་དངོས་གནས་དྲང་ནས་གྲུབ་འབྲས་དེ་ཐོན་ཡོང་དགོས། ད་གི་ཤིང་མཚམས་མ་ཆད་ནས་དེ་འདྲའི་བརྡར་ཏེ་འོང་དུས་གང་ལ་བར་རེ་ཚེ་མེ་འབར་ཐུབ་པ་ནང་བཞིན། སོ་སོ་གི་དེ་འདྲའི་བྱས་ནས་སྒོམ་ནས་འོ་དེ་བྱས་པ་ཡིན་ན། དེ་ནི་དངོས་གནས་དྲང་ནས་སོ་སོ་གི་སེམས་ལ་འགྱུར་བ་ཐེབས་ཡོང་ཡ་ཅིག་དང་། འོ་དེ་འདྲའི་ཡོང་གི་རེད། ད་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ང་ལ་དེ་འདྲའི་ཉམས་མྱོང་ཐོན་སོང་། ད་ཁྱེད་རང་ཚོས་དེ་ནང་བཞིན་བྱེད་ད། ང་ཁྱེད་རང་ཚོ་གི་བླ་མ་ཡིན་སོང་། ངས་ཁྱེད་རང་ཚོ་ལ་མ་ལབ་ཡ་དེ། ཁྱེད་རང་ཚོ་ངེས་པར་དུ་དེ་ལག་ལེན་བཀལ་དགོས་ཀྱི་རེད་ད། ཁྱེད་རང་ཚོ་ངའི་ཁ་ལ་ཉན་དགོས་ཀྱི་རེད་ད། དེ་གསུངས་འདུག་ཡ། འོ་བྱས་ཙང་། ཡ་ད་དེ་རེད། འོ་དེ། འོ་དེ་མཚམས་མ་ཆད་པ་བྱེད་དགོས་རེད། འོ་ཡ། ད་དེ་འོག་ཏུ་ལ་འདི། ཤེས་ནས་ཡིད་ལ་མ་གོམས་པའམ། དུས་ཅུང་ཟད་རེ་བསྒོམས་པས་ནི་ཅིར་ཡང་མི་འགྱུར་ཏེ། འོ་དེ་སོ་སོ་གི་ཤེས་པ་ཡིན་ན་ཡང་དེ་འདྲའི་གི་གནས་སྟངས་ཚང་མ་དེ་ཤེས་ནས། ཨ་ནི་ཅིག་བར་རེ་བར་རེ་དེ་ཚེ་སྒོམ། ཡང་དེ་འདྲའི་མ་བྱས། གོམས་འདྲིས་མ་བསྟེན་པའོ། ཡང་ན་ཅིག་སྐབས་རེ་སྒོམ་སྐབས་རེ་མ་སྒོམ། འོ་དེ་འདྲའི་དེ་འདྲའི་འདྲ་བོ་བྱས་ན་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། ལུང་གཞི་ལས། ཀུན་དགའ་བོ་ཡི་སྲིང་མོ་ཡི་བུ་གཉིས་རབ་ཏུ་བྱུང་ནས། དེ་ཀློག་ཏུ་བཅུག་པ་ན་བཅུག་པ་དང་། དེ་ཞག་ཉུང་ཤས་ཤིག་བཀླགས་ནས་ལེ་ལོ་ཡིས་མི་ཀློག་པ་དང་། ད་འདི་ཀུན་དགའ་བོ་ཚ་བོ་གཉིས་ཟེར་གྱི་རེད། གནའ་སྔ་མོ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་ཀྱི་བསྙེན་གནས་དངོས་གནས་དེ་ད་སངས་རྒྱས་ཀྱི་སྐུ་མདུན་ལ་ཡ་ད་སངས་རྒྱས་ལ་ཡ་ཅིག་ཞབས་ཏོག་སྒྲུབ་མཁན་དངོས་གནས་གཙོ་བོ་དེ་ཀུན་དགའ་བོ་རེད། ད་ཀུན་དགའ་བོ་ལ་ཚ་བོ་ཆུང་ཆུང་གཉིས་ཡོད་རེད། ད་ཚ་བོ་ཆུང་ཆུང་གཉིས་དེ་ཨ་ནི་ཁོ་གཉིས་དེ་ཚེ་སྐྱོ་པོ་འདྲ་བོ་དེ་འདྲ་ཡིན་ས་རེད། འོ་དེ་ཡོང་དུས་གང་ལ་ད་འོ་དེ་འདྲ་བྱས་ནས་ད་ཁ་ལག་འདྲ་བོ་དེ་འདྲ་མ་རག་པ་ལ་སོགས་པ། ད་ལྟོ་ཡི་ཆེད་དུ་རབ་ཏུ་བྱུང་བ་ཟེར་དུས་གང་ལ་ཡ་རབ་ཏུ་བྱུང་རེད། རབ་ཏུ་བྱུང་དུས་གང་ལ་ད་རབ་ཏུ་བྱུང་ཚར་དུས་གང་ལ་ད་ད་ག་ཚེ་རབ་ཏུ་བྱུང་ནས་དེ་ཁོ་ག་རེ་ཟེར་སློབ་སྦྱོང་བྱེད་དགོས་ར། སློབ་སྦྱོང་བྱེད་དུས་གང་ལ་ད་ཁོ་ཚོ་ལ་དེ་སློབ་སྦྱོང་བྱེད་དེ་འདྲ་བྱེད་དུས་ད་ཁོ་གཉིས་ལེ་ལོ་བྱས་ནས་ཁྱོན་ནས་སློབ་སྦྱོང་བྱེད་རོགས་བྱེད་དགོས་མ་རེད། འོ་དེ་ཟེར་བ་ད། དེ་སློབ་སྦྱོང་བྱེད་རོགས་བྱེད་དགོས་མ་རེད། དེ་འདྲ་བྱེད་འོང་དུས་གང་ལ་ད་ཁོ་གཉིས་ཀྱི་རྒན་ལགས་དེ་ད་དགེ་རྒན་དེ་ག་རེ་ཟེར་མོའུ་འགལ་གྱི་བུ་དེ་རེད་འདུག་དེ་མོའུ་འགལ་གྱི་བུ་ལ་གཏད་པས། ད་མོའུ་འགལ་གྱི་བུ་ལ་འོ་དེ་ཁོ་གཉིས་གཏད་པས་སྔར་བཞིན་དུ་བྱས་པ་ན། འོ་ད་དེ་ནང་བཞིན་ཁོ་གཉིས་ལ་སློབ་སྦྱོང་སྤྲད་དུས་གང་ལ་ཁོ་གཉིས་ལེ་ལོ་བྱས་ནས་སློབ་སྦྱོང་བྱེད་རོགས་བྱེད་དགོས་མ་རེད། ཀུན་དགའ་བོ་འདི་གཉིས་ཡིད་འབྱུང་བར་གྱིས་ཤིག་ཅེས་བྱས་པས། ད་ཀུན་དགའ་བོ་ད་འདི་གཉིས་ལ་བལྟས་ཚེ་ཅིག་ག་རེ་རེད་ཟེར་དུས་གང་ལ་ཁོ་གཉིས་ལ་བལྟས་ཚེ་བརྩོན་འགྲུས་སྐྱེ་ཐབས་དང་ཁོ་གཉིས་བལྟས་ཚེ་ཅིག་ག་རེ་ཟ་ལེ་ལོ་དེ་ལས་ཐར་ཐབས་འདྲ་བོ་ཅིག་མ་བྱས་པ་ན་ད་འགྲིག་གི་མི་འདུག་ཟེར་ནོ་དེ། དེ་ནས་མོའུ་འགལ་གྱི་བུས་ཉིན་མོ་སྐྱོར་དུ་འགྲོ་བའི་སར་ཁྲིད་ནས་སེམས་ཅན་དམྱལ་བར་སྤྲུལ་ཏེ་གཅོད་པ་དང་གཤེགས་པ་ལ་སོགས་པའི་སྒྲ་ཐོས་ནས་བལྟར་ཕྱིན་པ་དང་། འོ་དེ་རེད། ད་ཀུན་དགའ་བོ་ཁོ་གཉིས་ས་ཆ་གཞན་དག་ཅིག་ལ་ཁྲིད་འགྲོ། དེ་འདྲ་བྱས་ནས་ཕ་གི་ཀུན་དགའ་བོ་དཔེ་སྤྲུལ་པ་ཧ་ཅང་གི་དེ་འདི་ཡོད་རེད་པ། འོ་དེ་ནས་སྤྲུལ་པ་སྤྲུལ་ནས་དེ་འདྲ་གི་དཔེ་སེམས་ཅན་སྡུག་བསྔལ་ཤིན་ཏུ་དཔེ་གཟུགས་པོ་དེ་ཚོ་དུམ་བུ་དུམ་བུ་གཏུབ་སྡོད་མཁན་འདྲ་བོ། གཟུགས་པོ་གཤག་བསྡད་ས་འདྲ་བོ། ད་དེ་འདྲ་ཨ་ར་ཨ་ན་ཨ་ཚ་གི་དཔེ་ སྒྲ་མི་བཟོད་པ་གི་དེ་འདྲའི་སྒྲ་གྲགས་བསྡད་མཁན་འདྲ་བོ། ད་དེ་ནི་དངོས་སུ་མཐོང་བསྡད་མཁན་འདྲ་བོ་དེ་ནི་མང་པོ་ཅིག་དེ་ནི་ཁོ་གཉིས་ལ་བསྟན་རེད། དེ་ནི་འདི་གཅོད་པ་སོགས་ཀྱི་སྡུག་བསྔལ་མཐོང་ཞིང་། ད་དེ་ཚོ་ཚང་མ་སྡུག་བསྔལ་དེ་ཚོ་མཐོང་འོང་དུས་གང་ལ་མཐོང་ཞིང་། དེ་ན་ལྕགས་ཟངས་ཆེན་པོ་གཉིས་འཁོར་བ་སྣང་ནས་འདིར་སུ་ཡང་མི་འཇུག་གམ་ཞེས་སྨྲས་པ་དང་། ད་ཕར་ཕྱོགས་དེ་ནི་གི་དེ་ནི་དཔེ་དམྱལ་བ་དེ་ནི་དཔེ་མི་ཚོ་ཁ་ཤས་དཔེ་དེ་ནི་ལྕགས་ཀྱི་ཟངས་ལ་དཔེ་ཆུ་ཁོལ་མ་དེ་ནི་ནང་ལ་མར་བཙོ། ད་ལུས་པོ་གཤག་དེ་ནི་འདྲ་མི་འདྲ་དེ་ནི་ཁོ་གཉིས་ལ་དེ་འདྲའི་སྣང་བ་ཅིག་ཀུན་དགའ་བོ་བ་སྤྲུལ་པ་བྱས་ནས་དེ་ནི་སྤྲུལ་རེད། ཡང་ཕར་ཕྱོགས་ཟུར་དེ་ལ་ཡང་ཟངས་ཆེན་པོ་གཉིས་ཀྱི་ནང་ལ་ཡ་དེ་ནི་དཔེ་ཆུ་ཁོལ་ནས་དཔེ་ཞེ་པོ་ཅིག་བྱས་ནས་སྟོང་པ་དེ་ནང་ལ་མི་སུ་གང་བླུག་དགོས་པ་མ་རེད། བཅུག་དགོས་པ་མ་རེད། དེ་མ་བཅུག་དེ་གང་ལ་ཡང་དེ་ནི་ཀུན་དགའ་བོ་ཚ་བོ་གཉིས་དེ་གི་ད། དེ་ཚོ་ཚང་མ་མཐོང་དུས་ཁོ་གཉིས་ཞེད་སྣང་ཕྱོགས་གཅིག་ནས་ཞེད་སྣང་སྐྲག་སྣང་སྐྱེ་ཡོད་རེད། དེ་ནས་ཡང་ཕར་ཕྱོགས་ལ་དེ་ནས་དེ་འདྲ་གི་ཟངས་སྟོང་པ་དཀར་ཟ་དེ་ནང་ལ་མི་མ་བཙོ་བ་དེ་དཔེ་ཆུ་ཁོལ་ནས་བསྡད་ཡོད་ས་འོ་དེ་འདྲ་ཅིག་ཡོད་རེད། འོ་དེ་ནང་ལ་སུ་གང་བླུག་མི་འདུག་དེ་ག་རེ་རེད་ལབ་དུས་གང་ལ་དེ་འདི་ནང་ལ་འོ་དེ་ནི་མི་འཇུག་གམ་ཞེས་སྨྲས་པ་ན། ཀུན་དགའ་བོ་ཚ་བོ་གཉིས་རབ་ཏུ་བྱུང་ནས་ལེ་ལོ་ཡིས་དུས་འདའ་བར་བྱེད་པ་ཤི་ནས་འདིར་སྐྱེའོ་ཞེས་སྨྲས་པ་དང་། ད་དེ་ནང་ལ་ག་རེ་རེད་ཟེར་དུས་གང་ལ་འཇིག་རྟེན་གྱི་ཁམས་ལ་ཟེར་ན་མི་འདུག་ཀུན་དགའ་བོ་དེ་ནི་ཚ་བོ་གཉིས། ཨ་ནི་ད་ལྟ་རབ་ཏུ་བྱུང་ནས་འཇིག་རྟེན་ཁམས་ལ་ཡོད་རེད། ད་ཁོ་གཉིས་ཀྱི་དེ་ག་ད་ཕར་ཕྱོགས་དེ་ག་རེ་ཟེར་ད་དེ་མི་གཞན་དག་ལ་ད་དེ་གི་དམྱལ་སྲུང་བ་ཟེར་ན་མི་འདུག་དེ་ཚོ་ལ་སྐད་ཆ་དྲིས་པའི་ཁུལ་རོ། འོ་དེ་ནས་བྱས་དུས་ཁོ་གཉིས་འཇིག་རྟེན་ཁམས་ལ་ཡ་དེ་ནི་རབ་ཏུ་བྱུང་ནས་ད་ལྟ་དེ་ཡོད་རེད། ད་ཡིན་ན་ཁོ་གཉིས་ལེ་ལོ་བྱས་ནས་ཁྱོན་ནས་སློབ་སྦྱོང་བྱེད་དགོས་མ་རེད། མ་འོངས་པ་ཁོ་གཉིས་ཤི་འོང་དུས་གང་ལ་དེ་ནང་ལ་ཁོ་གཉིས་བླུག་ས་རེད་ཟེར། འོ་ད་ཁོ་གཉིས་བཙོ་ས་རེད་ཟེར། འོ་དེ་འདྲ་གི་བཤད་རེད། སྨྲས་པ་དང་ཟེར་དེ་རེད། དེ་ཀུན་དགའ་བོ་ཚ་བོ་གཉིས་རབ་ཏུ་བྱུང་ནས་ལེ་ལོ་ཡིས་དུས་འདའ་བར་བྱེད་པ་ཤི་ནས་འདིར་སྐྱེའོ་ཞེས་སྨྲས་པ་དང་ཟེར། འོ་དེ་ཁོ་གཉིས་ཤི་འོང་དུས་གང་ལ་ཁོ་གཉིས་བཙོ་ས་རེད་ཟེར། འོ་དེ། དེ་གཉིས་ཤིན་ཏུ་སྐྲག་ནས་ཟེར། ད་ཁོ་གཉིས་ཧ་ཅང་སྐྲག་རེད་ཟེར། གལ་ཏེ་ཤི་ན་ད་ལྟ་ཉིད་དུ་འཇུག་གོ་སྙམ་ནས། ད་འདི་ཤི་ན་ལབ་འདུག་ད་དེ་ཤི་ན་ཡིན་ན་ག་རེ་ཟེར། ད་ག་རེ་ཡིན་ན་མི་ཤེས། ཤི་ན་ད་ལྟ་ཉིད་དུ་འཇུག་གོ་སྙམ་ནས་མོའུ་འགལ་གྱི་བུ་ཡི་སར་ཕྱིན་པ་དང་ཇི་ལྟར་གྱུར་པ་རྣམས་བསྙད་དོ་ཟེར། ད་དེ་ནི་ཁོ་གཉིས་དཔེ་སྐྲག་ཧ་ཅང་སྐྲག་ནས། ད་དཔེ་དེ་གནས་སྟངས་ཚང་མ་དེ་ད་ཁོ་ཤི་ནས་ཟེར་མི་འགྲོ། འོ་དེ་ནས་ཤི་ནས་དེ་ནི་ལམ་སང་དཔེ་རྒྱུགས་ནས་ཁོ་རང་གི་ད་རྒན་ལགས་དེ་མོའུ་འགལ་གྱི་བུ་ཡིན་སོང་ཙང་ད་མོའུ་འགལ་བུ་སྐུ་མདུན་ལ་ཡར་བཅར་རེད། དེ་ནས་མོའུ་འགལ་བུ་གིས་ག་རེ་ག་རེ་བྱུང་སོང་ཟེར་དུས། ད་དེ་འདྲ་ཞེད་སྣང་ཚ་བོ་དེ་འདྲ་དེ་འདྲ་འདུག་དེ་ནས་དེ་འདྲ་ཁོ་ཕར་ཕྱོགས་ཆུ་བསྐོལ་ནས་དཔེ་ཟངས་འོ་དེ་འདྲའི་ནང་ལ་སུ་གང་མ་བཙོས་ནས་དེ་འདྲ་བྱས་གཉིས་འདུག་དེ་གཉིས་ནང་ལ་ད་ང་གཉིས་ཀྱིས་ལེ་ལོ་བྱས་ཏེ་ད་ང་གཉིས་བཙོ་ཡ་རེད་འདུག་ཟེར་ནས་ད་དེ་གནས་སྟངས་ཚང་མ་དེ་ཡར་མོའུ་འགལ་བུ་ལ་ཞུས་རེད། དེ་ནས་མོའུ་འགལ་གྱི་བུས། དགེ་ཚུལ་གཉིས་ཉེས་དམིགས་འདི་དག་དང་གཞན་ཡང་ལེ་ལོ་ལས་བྱུང་བའི་བརྩོན་འགྲུས་རྩོམས་ཤིག་ད་དེ་འདྲ་ཡིན་སོང་ཙང་ད་ཁྱེད་རང་གཉིས་དངོས་པོ་བརྩོན་འགྲུས་སྐྱེད་དགོས་རེད་མ་གཏོགས་བརྩོན་འགྲུས་སྐྱེད་མ་ཐུབ་པ་ཡིན་ན་ཨ་ནི་ད་ཁྱོད་གཉིས་དེ་ཚོ་ཚང་མ་མཐོང་སོང་ཨ་ཟེར། ད་དེ་འདི་ཚོ་ག་རེ་རེད་ཟེར་དུས་གང་ལ་ཡང་ཤཱ་རིའི་ག་རེ་མོའུ་འགལ་གྱི་བུ་གིས་སྤྲུལ་ནས་ཁོ་གཉིས་ལ་ངེས་འབྱུང་སྐྱེ་བའི་ཆེད་དུ་དང་བརྩོན་འགྲུས་འོ་བསྟེན་ཐུབ་པའི་ཆེད་དུ་འོ་དེ། ཞེས་གསུངས་པས། དེ་གཉིས་བརྩོན་འགྲུས་རྩོམ་ཞིང་ཟས་མ་ཟོས་པའི་གོང་དུ་དམྱལ་བ་དྲན་ན་ནི་དེ་ནི་ཟ་བར་མི་བྱེད་ལ། ཟས་ཟོས་ཟིན་པའི་འོག་ཏུ་དྲན་ན་ནི་དེ་ནི་སྐྱུག་པར་བྱེད་དོ། ད་དེ་ནི་ཁོ་གཉིས་ཀྱིས་བརྩོན་འགྲུས་ཧ་ཅང་བརྩོན་འགྲུས་བསྐྱེད་ནས་དེ་ནི་ཟ་མ་ཁྱོན་ནས་ཟ་རོགས་བྱེད་དགོས་མ་རེད། གལ་སྲིད་ཉིན་མོ་ཅིག་ཟས་ཟ་བཞིན་པའི་གནས་སྐབས་ཅིག་དེ་འདྲའི་འགྲོ་ཅིག་ཡང་ཟ་མ་ཟ་དགོས་བསམ་པ་འགྲོ་དེ་འདྲའི་ཡང་ད་གིན་གི་དེ་ཞེད་སྣང་ཚ་བོ་དེ་ཅིག་དྲན་ཡོང་དུས་གང་ལ་དཔེ་ཁྱོན་ནས་ཡང་ཁ་ཟ་མ་མ་ཟ་ནས་ཡང་བརྩོན་འགྲུས་སྐྱེད་དགོས་རེད། ད་གལ་སྲིད་ཉིན་མོ་ཟས་ཟོས་བཞིན་པའི་ཟ་ཚར་ནས་རྗེས་ལ་ཡང་ཅིག་ད་གིན་ཁོ་རང་གཉིས་ཀྱིས་མཐོང་ཡག་གི་དེ་དམྱལ་བའི་སྡུག་བསྔལ་དེ་ཚོ་རིམ་པས་བྱས་ནས་བསམ་བློ་སེམས་ལ་ཅིག་དྲན་པ་རང་བཞིན་གྱི་དཔེ་ཁ་ལག་དེ་ཚོ་ཚང་མ་སྐྱུག་ཡོང་གི་རེད། ད་ཁོ་གཉིས་ལ་དེ་འདྲ་གི་ཞེད་སྣང་ཤུགས་ཆེན་པོ་སྐྱེ་ཡོད་རེད། དེ་འདྲ་རེད། ཨ་ནི་ཡང་ཉིན་མོ་སྐྱོབ་པའི་གནས་གཞན་ཞིག་ཏུ་ཁྲིད་ནས་ཟེར། ད་དེ་འདྲ་ཡིན་སོང་ཙང་ད་ཡང་ཀུན་དགའ་བོ་ཚ་བོ་གཉིས་དེ་ཡང་ས་ཆ་གཞན་དག་ཅིག་ལ་ཕར་ཁྲིད་ནས། འོ་དེ་འདྲ་བྱས་ནས། ཕྱོགས་གཅིག་ཏུ་ལྷ་དང་སྤྲུལ་པའི་པི་ཝང་ལ་སོགས་པའི་སྒྲ་ཐོས་ནས་ལྟར་ཕྱིན་པ་དང་། ལྷ་ཡི་བུ་མེད་པའི་གཞལ་མེད་ཁང་ལྷ་ཡི་བུ་མོས་གང་བ་མཐོང་ནས། ལྷ་ཡི་བུ་མེད་པའི་གཞལ་མེད་ཁང་། ད་དེའི་འོག་ཏུ་ནི་ཡང་ལྷ་ཡི་བུ་མོས་གང་བ་མཐོང་ནས། ལྷ་ཡི་བུ་མི་འདུག་པའི་ཨ་ལས། ལྷ་ཡི་བུ་མེད་ས། པ་ལྷ་གི་པ་བུ་མོ་རྐྱང་རྐྱང་པས་སྙིང་རྗེ་བོ་དང་དེ་ནི་ད་པའི་རོལ་མོ་དང་པ་གཞས་དང་པ་ས་ཆ་སྐྱིད་པོ་དེ་འདྲ་བྱས། ད་དེ་བུ་མོ་རྐྱང་རྐྱང་མ་གཏོགས་བུ་མེད་ས། འོ་དེ་འདྲའི་ཅིག་གི་ཡང་ལྷ་ཡུལ་ཅིག་སྤྲུལ་ནས་ཡང་ཁོ་གཉིས་ལ་ཡང་དེ་མཐོང་ཅིག་རེད། འོ་དེ་རེད། འོ་དེ་ད་ལྟ་དེ་རེད། ལྷ་ཡི་བུ་མེད་པའི། ལྷ་གི་བུ་ཁྱོན་ནས་མེད་ས། དེ་ནས་པའི་ལྷ་ཡི་གཞལ་ཡས་ཁང་བུ་མོ་མང་པོ་ཡོད་བསྡད་ས། འོ་དེ་འདྲ་ཅིག་ཁོ་གཉིས་ལ་མཐོང་བཅུག་རེད། ད་ལྷ་ཡི་བུ་མི་འདུག་པའི་རྒྱུ་མཚན་དྲིས་པ་ན། ད་ལྷ་ཡི་བུ་མི་འདུག་ག་རེ་བྱས་ནས་བུ་མོ་རྐྱང་རྐྱང་མ་གཏོགས་ལྷ་མོ་རྐྱང་རྐྱང་མ་གཏོགས་དེ་ནས་ག་རེ་ཟ་བུ་མི་འདུག་ག་རེ་བྱས་རེད། ཀུན་དགའ་བོའི་ཚ་བོ་གཉིས་རབ་ཏུ་བྱུང་ནས་བརྩོན་འགྲུས་བརྩམས་པས་དེ་གཉིས་ཤི་ནས་འདིར་སྐྱེའོ་ཞེས་སྨྲས་པ་དང་། འདི་ནི་ཀུན་དགའ་བོའི་ཚ་བོ་གཉིས་དེ་ནི་ད་ལྟ་རབ་ཏུ་བྱུང་ནས་བུ་གའི་འཛམ་བུ་གླིང་ལ་ཡོད་རེད། ཡིན་ན་ཡང་ཁོ་གཉིས་ཀྱིས་དཔེ་ད་ལྟ་རབ་ཏུ་བྱུང་ནས་ད་ལྟ་གནས་སྐབས་ལ་ཁོ་གཉིས་དཔེ་ཆོས་ལ་ཡང་བརྩོན་འགྲུས་བྱས་ནས་སློབ་སྦྱོང་ཧ་ཅང་གི་ཡག་པོ་བྱེད་དགོས། མ་འོངས་པ་ཁོ་གཉིས་གྲོངས་ནས་ཨ་ནི་འདི་ལ་སྐྱེ་གི་རེད། འོ་ད་དེ་འདྲ་ཅིག་དེ་གི་ད་ལྷ་དེ་ཚོ་གི་དེ་ནི་ལན་བཏབ་དགོས་རེད། ཞེས་གསུངས་པས་བརྩོན་འགྲུས་བརྩམས་པས་ལུང་ནོད་པ་དང་ཡང་དག་པར་གདམས་པའི་ལུང་ལས་བྱུང་བ་བདེ་འགྲོ་དང་། ཨ་ལས། ང་མཆོང་མཆོང་རྒྱག་རྒྱབ་འདུག་སྨྲས་པས་དེ་གཉིས་དགའ་ནས་མོའུ་འགལ་གྱི་བུ་ལ་སྨྲས་པ་དང་། དེ་ནས་དགེ་ཚུལ་གཉིས་ཕན་ཡོན་འདི་དག་དང་གཞན་ཡང་བརྩོན་འགྲུས་བརྩམས་པ་ལས་བྱུང་བའི་བརྩོན་འགྲུས་རྩོམས་ཤིག་ཞེས་གསུངས་པས། འོ་ད་དེ་རེད་ད། ད་ཁོ་གཉིས་ཡང་བསྐྱར་མར་འགྲོ་ནས་ཁོ་རང་གི་རྒན་ལ་ད་མོའུ་འགལ་བུའི་སྐུ་མདུན་ལ་ཡར་བཅར་ནས་དེ་འདྲའི་གནས་ཚུལ་ཚང་མ་ཞིག་ད་མོའུ་འགལ་བུ་ད་དེ་འདྲ་རེད་འདུག་ལེ་ལོ་བྱས་ན་ཉེས་དམིགས་དེ་འདྲ་འདུག་སྐྱོན་དེ་འདྲ་འདུག་ད་བརྩོན་འགྲུས་བསྐྱེད་ན་དེ་འདྲའི་གི་དཔེ་ཡང་འབྲས་བུ་བཟང་པོ་དེ་འདྲ་ཐོན་ཡ་འདུག་ད་ཁྱེད་རང་གཉིས་དངོས་གནས་དྲང་གནས་བརྩོན་འགྲུས་ཡག་པོ་བྱེད་ཤོག་སློབ་སྦྱོང་ཡག་པོ་བྱེད་ཤོག་ཉམས་ལེན་ཡག་པོ་བྱེད་ཤོག་འོ་དེ་འདྲའི་བཀའ་སློབ་གནང་དགོས་རེད་བ། ཞེས་གསུངས་པས་བརྩོན་འགྲུས་བརྩམས་པས་ལུང་ནོད་པ་དང་། ད་ཁོ་གཉིས་བརྩོན་འགྲུས་ཧ་ཅང་གི་ཆེན་པོ་བྱས། འོ་དེ་འདྲ་བྱེད་དགོས་རེད། དེ་ནས་ལུང་ནོད་པ་དང་ཟེར་དེ་ད་སངས་རྒྱས་ཀྱི་གསུང་རབ་དང་དེ་འདྲའི་དགོངས་འགྲེལ་དང་བཅས་པ་དེ་ཚོ་ཚང་མ་དེ་སོ་སོ་དེའི་དོན་དག་ཡག་པོ་ཤེས་ནས། ཡང་དག་པར་གདམས་པའི་ལུང་ལས་བྱུང་བ་བདེ་འགྲོ་དང་ངན་འགྲོ་ཡི་སྐྱེ་བ་སྔར་དྲངས་པ་ལྟར་དེ་ནས་གསུངས་པ་ན། འཕགས་པ། བདག་ཅག་གིས་ཡང་ལྷ་མི་ཡི་ནང་ནས་ཤི་འཕོས་ཏེ་ངན་སོང་གསུམ་དུ་སྐྱེ་དགོས་སམ། བཞིན་བཟང་གཉིས། ད་ང་ཚོ་ཚང་མ་དེ་ནས་ག་ས་ཉི་མས་དེ་ནས་ཤི་ནས་དེ་འདྲ་བྱུང་བ་དེ་ག་ལ་ཡང་ངན་སོང་དུ་དེ་འདྲ་ལ་སྐྱེ་དགོས་ཀྱི་རེད་པས་ཟེར། ད་སྐྱེ་དགོས་ཀྱི་རེད། བཞིན་བཟང་ཟེར་ན་ཁོ་གཉིས་ལ་དེ། བཞིན་བཟང་གཉིས་ཟེར་དེ་ཁོ་གཉིས། འགྲོ་བ་ལྔ་ཡི་འཁོར་བར་ཇི་སྲིད་ཉོན་མོངས་པ་རྣམས་རྒྱུན་མ་ཆད་པ་དེ་སྲིད་དུ་ཟོ་ཆུན་རྒྱུད་མོ་ཡི་ཚུལ་གྱིས་འཁོར་བར་བྱ་དགོས་སོ། ད་ཅིག་དཔེ་ཁྱོད་ང་རང་ཚོ་གི་དེ་ནི་དོན་དག་ལས་དང་ཉོན་མོངས་མ་སྤངས་པ་མ་ཟད་པ་དེ་སྲིད་དུ། ཨ་ནི་འགྲོ་བ་རིགས་ལྔ་པོ་གང་རུང་ལ་སྐོར་ར་བརྒྱབ་ནས་བསྡད་ཡ་རེད། ཟོ་ཆུན་གྱི་རྒྱུད་མོ་ཟེར་ན་ང་ཚོ་གནའ་སྔ་མོ་ཁྲོན་པ་ཆེན་པོ་དེ་འདྲའི་ནང་ལ་ཆུ་ལེན་ས་དེ་ནི་སྐོར་ར་རྐྱང་རྐྱང་བརྒྱབ་ནས་དེ་འདྲའི་བྱས་ནས་ཡང་ཆུ་དེ་འདྲའི་བླུགས་ཏེ་ཡང་དེ་ཕར་ཤོར་དེ་འདྲའི། ཁ་སང་སྔ་མོ་ང་ཚོ་དེ་འཕྲུལ་འཁོར་དེ་ཁྱོད་རང་ཚོ་ལ་ཡ་དེ་ལྟད་མོ་ཅིག་བསྟན་ཡོད་རེད། འོ་ད་དེ་འདྲའི་གི་འཕྲུལ་འཁོར་ཟོ་ཆུན་གྱི་འཕྲུལ་འཁོར་ཟེར། ད་དེ་རིང་སང་ཉིན་ཡང་ད་ཁྱོད་རང་ཚོ་དེ་ཟོ་ཆུན་གྱི་འཕྲུལ་འཁོར་དེ་ཡག་པོ་ཅིག་བློ་ལ་མ་ཤར་བ་བྱས་ན་ང་ཚོ་སྤུ་གུ་རྩེད་མོ་རྩེ་ས་ད་དེ། དེ་འདྲའི་བཟོ་འདུག་དེ་འདྲའི་འཁོར་ལོ་འདྲ་བོ་ཆེན་པོ་ཞེ་པོ་དེ་འདྲའི་བཟོ། དེ་སྐོར་ར་རྒྱབ་ས་དེ་སྒམ་སྒམ་འདྲ་བོ་དེ་འདྲའི་ནང་ལ་འཛུལ་ཚར་དེ་གང་ལ་དེ་གློག་གི་ཅིག་སྐོར་བཞག་དེ་གང་ད་ཕར་ཕྱོགས་གློག་མ་བཀག་པ་དེ་ནང་སྐོར་ར་རྒྱབ་ནས་བསྡད་བསྡད་ཀྱི་རེད་བ། བྱས་ཙང་ཁོ་དེ་ནང་ལ་སྐོར་ར་མ་རྒྱབ་པ་བྱས་པ་ལ་ཁོ་གློག་དེ་བཀག་དགོས་འདུག་མ་གཏོགས་གློག་མ་བཀག་པ་དེ་སྲིད་དུ་ཁོ་འཁོར་ནས་བསྡད་བསྡད་ཀྱི་རེད་བ། དཔེ་དེ་ནང་བཞིན་གློག་ནང་བཞིན་དུ་ང་ཚོ་ལས་དང་ཉོན་མོངས་གཉིས་དེ་རེད། ད་ལྟ་སྐོར་ར་རྒྱབ་ས་ནང་བཞིན་དུ་འགྲོ་བ་རིགས་ལྔ་དེ་རེད། དེའི་ནང་ལ་ཡང་དེ་སྒམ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 ་ནང་ལ་འཛུལ་བསྡད་མཁན་འདྲ་བོ་དེ་ནས་མི་དེ་ཚོ་ནང་བཞིན་དུ་ང་ཚོ་འཁོར་བ་ལ་འཁོར་བསྡད་མཁན་གྱི་སེམས་ཅན་དེ་ཚོ་རེད། འོ་དེ་ནི་ག་ལ་ཕར་ཕྱོགས་གློག་ལ་གཅིག་མནན་བཞག་སྟེ་དེ་ནས་དཔེ་འཁོར་ནས་བསྡད་དེ་གི་ད་གཞན་ནང་སྐྱིད་པ་ཅིག་ག་རེ་བྱས་པ་ཡིན་ན་ཕར་ཕྱོགས་གློག་མ་ག་ཚ་གློག་དེ་མ་མནན་པ་དེ་སྲིད་དུ་ཁོ་འཁོར་ནས་བསྡད་དེ་གི་རེད་བ། འོ་ཁོ་ངེས་པར་དུ་དེ་ཁོ་དེ་ནང་ནས་དཔེ་ཚུར་སྟོན་པ་ལ་ངེས་པར་དུ་ཆེད་དམིགས་ཀྱིས་ཁོ་བཀག་ནས་ཅིག་བྱེད་དགོས་འདུག་མ་གཏོགས་བཀག་ནས་མ་བྱས་ན་ཁོ་སྐོར་སྐོར་ཡིན་སོང་ཙང་སྐོར་ར་བརྒྱབ་ནས་བསྡད་དེ་གི་རེད་བ། འོ་ང་ཚོ་འགྲོ་བ་རིགས་ལྔ་དང་འཁོར་བ་ཟེར་དུས་གང་ལ་འཁོར་བ་དེ་དེ་ནི་སྐོར་སྐོར་ཅིག་ཡིན་སོང་ཙང་ཁོ་སྐོར་ར་རྒྱག་ཡང་མི་ལ་སྐྱེ། ལྷ་ལ་སྐྱེ། དམྱལ་བ་ལ་སྐྱེ། ཡི་དྭགས་ལ་སྐྱེ། དུད་འགྲོ་ལ་སྐྱེ། ཡང་ལྷ་ལ་སྐྱེ། ད་དེ་འདྲའི་འགྲོ་ཅིག་ལས་དང་ཉོན་མོངས་དབང་གིས་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད། ད་ང་ཚོ་ངེས་པར་དུ་ག་རེ་རེད་ཟེར་དུས་གང་ལ་དེ་ནི་ཐར་དགོས་ཡོད་པ་ན་ད་ག་གློག་དེ་བཀག་དགོས་པ་ནང་བཞིན་དུ་ལས་དང་ཉོན་མོངས་གཉིས་དེ་བཀག་དགོས་དགོས་རེད། དེ་ན་འཁོར་བཅུག་མཁན་དེ་ལས་དང་ཉོན་མོངས་གཉིས་ཡིན་སོང་ཙང་ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་རྒྱུན་མ་ཆད་པར་དེ་སྲིད་དུ་འདས། འགྲོ་བ་ལྔ་ཡི་འཁོར་བར་ཇི་སྲིད་ཉོན་མོངས་པ་རྣམས་རྒྱུན་མ་ཆད་པ་དེ་སྲིད་ཟོ་ཆུན་རྒྱུད་མོ་ཡི་ཚུལ་གྱིས་འཁོར་བར་བྱ་དགོས་སོ་ཟེར། ད་སྐོར་ར་བརྒྱབ་ནས་བསྡད་ཀྱི་རེད། དེ་གཉིས་ཡིད་འབྱུང་ནས། དེ་གཉིས་ཡིད་འབྱུང་ནས་ད་དེ་མོའུ་འགལ་གྱི་བུ་ཚ་བོ་གཉིས་པོ་མ་རེད། ད་ཀུན་དགའ་བོ་ཚ་བོ་གཉིས་པོ་དེ་ད་འཁོར་བ་ལ་དཔེ་དེ་ཁ་ངེས་པར་འབྱུང་ནས་ངེས་འབྱུང་སྐྱེས་ནས། ཡིད་འབྱུང་ནས། སླན་ཆད་ཉོན་མོངས་སྐྱོབ་པར་མི་འགྱུར་བ། དེ་ལྟར་ཆོས་བཤད་དུ་གསོལ་ཞེས་ཞུས་པས། ད་ཡ་མོའུ་འགལ་གྱི་བུ་ལ་ཡ་ད་དངོས་གནས་དྲང་གནས་ང་གཉིས་དཔེ་དངོས་གནས་ད་དངོས་གནས་ཧ་ཅང་གི་དེ་དཔེ་འཁོར་བ་ཟེར་དེ་ཞེད་སྣང་ཚ་བོ་དེ་འདྲ་རེད་ཤག་ད་དེ་ཚོ་དང་དེ་ནི་སོ་སོ་གི་ཉོན་མོངས་དཔེ་གཙང་མ་གཙང་རྐྱང་མེད་པ་བཟོ་ཡག་གི་དེ་ནི་ཆོས་སྟོན་རོགས་གྱིས་ཟེར། འོ་དེ་ནི་ཡར་ཞུས་རེད། དེ་ནས་མོའུ་འགལ་གྱི་བུས་ཆོས་བསྟན་ནས་དགྲ་བཅོམ་པ་ཐོབ་པར་འགྱུར་གསུངས་སོ། འོ་ད་ནི་མོའུ་འགལ་གྱི་བུ་ཁོ་གཉིས་ལ་དེ་ནི་ཁོ་གཉིས་བརྩོན་འགྲུས་ཡག་པོ་སྐྱེས། ཆོས་ལ་ཡང་དགའ་སྤྲོ་སྐྱེས། འཁོར་བ་ལ་ངེས་འབྱུང་སྐྱེས། དེ་འདྲ་བྱེད་འོང་དུས་གང་ལ་ད་བདག་མེད་པའི་རྣམ་གཞག་དེ་ཁོ་གཉིས་ལ་བསྟན་ནས། ཨ་ནི་ཁོ་གཉིས་དེ་ཉམས་ལེན་བྱེད་པ་ལ་བརྟེན་ནས་ཚེ་དེ་ལ་དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། འོ་དེ་རེད། འོ་ད་དེ་རེད་ད། དེས་ན་ལེ་ལོ་འགོག་ཅིང་ལམ་སྒྲུབ་པའི་བརྩོན་འགྲུས་བསྐྱེད་པ་དང་ཡིད་ཐར་པ་ལ་བསྐུལ་ཞིང་། འོ་དེ་དེ་འདྲའི་གི་ཆ་ནས་རྒྱུ་མཚན་དེའི་ཕྱིར་ན་གོང་ལ་ཡང་ང་ཚོ་ལ་དམྱལ་བའི་སྡུག་བསྔལ་ཡི་དྭགས་ཀྱི་སྡུག་བསྔལ་དུད་འགྲོ་ཡི་སྡུག་བསྔལ་བཤད་ཡ་དེ་ང་ཚོ་དེ་ཚོ་ལ་ངེས་འབྱུང་སྐྱེ་བའི་ཆེད་དུ། དེ་ཚོ་ལ་ཡ་དེ་ནི་དངོས་གནས་དྲང་གནས་སྐྱོ་བ་སྐྱེ་བའི་ཆེད་དུ་གསུང་དགོས་རེད། དེ་ཚོ་ལ་སྐྱོ་བ་སྐྱེས་ནས་ཕན་ཐོགས་ག་རེ་ཡོད་རེད། དེ་ཚོ་ལ་སྐྱོ་བ་སྐྱེས་པ་ཡིན་ན་དེ་ཚོ་ལས་ཐར་འདོད། དེ་ཚོ་ལས་ཐར་འདོད་ཤུགས་ཆེན་པོ་སྐྱེས་པ་ཡིན་ན་དེ་ཚོ་ལས་ཐར་བའི་ཐབས་ལམ་ཆོས་ལ་བརྩོན་པ་དེ་ཤུགས་ཆེན་པོ་སླེབས་དགོས་རེད་པ། འོ་དེའི་ཆ་ནས། དེས་ན་ལེ་ལོ་འགོག་ཅིང་ལམ་སྒྲུབ་པའི་བརྩོན་འགྲུས་བསྐྱེད་པ་དང་ཡིད་ཐར་པ་ལ་བསྐུལ་ཞིང་དེ་ཐོབ་པའི་རྒྱུ་ཡི་རྩ་བ་ནི་སྡུག་བསྔལ་བསྒོམ་པ་བསྔགས་པ་ཡིན་པས་དེའི་མན་ངག་ལ། བྱས་ཙང་ང་ཚོ་ཐར་པ་ཟེར་དེ་ཐོབ་པ་ལ་སྔོན་ལ་ཡང་སྡུག་བསྔལ་བསྒོམ་དགོས་ཀྱི་རེད། སྡུག་བསྔལ་གྱི་ཉེས་དམིགས་དེ་བསྒོམ་དགོས་ཀྱི་ཡོད་རེད། སྡུག་བསྔལ་སྒོམ་ཡ་དེ་དཔེ་ཧ་ཅང་གི་ཐབས་ལམ་མཆོག་ཏུ་གྱུར་པ་ཅིག་ཡིན་སོང་ཙང་། སྡུག་བསྔལ་གྱི་སྐོར་ངོ་སྤྲོད་བྱེད་ཡ་དེ་དེ་རེད། སྟོན་པ་ཞལ་བཞུགས་པ་ན་ཡང་དེ་ལས་ལྷག་པ་གསུང་རྒྱུ་མེད་པ་ཡིན་ནོ། ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་ཡིན་ན་ཡང་འདི་ལས་ལྷག་པ་གསུང་རྒྱུ་ཡོད་མ་རེད། ཅིག་ང་ཚོ་འཁོར་བ་ལ་ངེས་འབྱུང་སྐྱེ་བའི་ཆེད་དུ། དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་གྱི་རྣམ་གཞག་དེ་བཤད་དགོས་རེད། མི་ལ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་པ་ལ་སོགས་པ་དེ་ཚོ་ང་ཚོ་ལ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡིན་ན་དེ་ལས་ལྷག་པ་གསུང་རྒྱུ་ཡོད་མ་རེད། འདི་ལ་སྐྱེས་བུ་ཆུང་འབྲིང་གི་བསམ་པ་རིམ་ལྡན་དུ་སྐྱེ་ཚུལ་ཤིན་ཏུ་གསལ་ལ། ལོ་ཚོད་ཀྱང་བསམ་པ་དེ་འདྲ་བ་ཞིག་མ་སྐྱེས་པའི་བར་དུ་རྒྱུན་དུ་འདུན་པ་ནས་བསྒོམ་དགོས་སོ། ད་འདི་འདི་བྱུང་བ་འདི་གང་ལ་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་འབྲིང་དང་ཐུན་མོང་བ་སྐྱེས་བུ་ཆེན་པོ་ཡི་ལམ་ལ་རིམ་པ་སྦྱང་སྟངས་དང་ཧ་ཅང་གི་དཔེ་གོང་འགྲིག་པོ་ཅིག་དང་བསམ་པ་སྐྱེ་ཚུལ་དང་ཧ་ཅང་གི་ཡག་པོ་ཅིག་གསུངས་ཡོད་སོང་ཙང་སོ་སོ་གི་བློ་ལ་ཡང་འགྱུར་བ་ཅིག་མ་སླེབས་བར་དུ་སོ་སོ་གི་རྒྱུད་ལ་དངོས་གནས་དྲང་གནས་ཉམས་མྱོང་ཚད་ལྡན་མ་སྐྱེས་བར་དུ་ངེས་པར་དུ་འབད་རྩོལ་བྱས་ནས་སྒོམ་དགོས་ཀྱི་རེད། གནས་ཟུར་པའི་ཞལ་ནས་ཀྱང་། དེ་དག་ཏུ་སྐྱེ་བའི་རྒྱུ་སྔར་བྱས་སུ་མ་བྱས་ཀྱང་། ད་ལྟ་བྱེད་དུ་མི་བྱེད། ཕྱི་མ་བྱ་སྙམ་འདུག་གམ་མི་འདུག་བརྟག་ལ། གནས་ཟུར་པ་ཟེར་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་གིས་ག་རེ་ཟེར། སོ་སོ་གི་ད་འདི་འདྲའི་ངན་སོང་གི་སྡུག་བསྔལ་དང་དེ་ཚོ་ཚང་མ་དེ་ར་སྤྲོད་ནས་འོ་དེ་འདྲ་བྱེད་འོང་དུས་གང་ལ་ད་ངས་ཚེ་རབས་སྔ་མ་རྣམས་སུ། ཨ་ནི་ངན་སོང་ལ་སྐྱེ་བའི་རྒྱུ་དེ་བསགས་ཡོད་རེད་ཡོད་མ་རེད། ད་ལྟ་བསགས་གི་འདུག་བསགས་གི་མི་འདུག་མ་འོངས་པ་དེ་འདྲའི་བསགས་ས་རེད་བསགས་ས་མ་རེད། དེ་འདྲའི་སོ་སོ་གི་རྒྱུད་ཐོག་ལ་སོ་སོ་གི་སེམས་རྒྱུད་ལ་བརྟག་པ་བྱེད་དགོས་ཀྱི་རེད། བརྟག་ནས། བརྟག་ལ། སྔར་བྱས་སམ་ད་ལྟ་བྱེད་དམ། ག་རེ་ཟེར། སྔར་བྱས་སམ་ད་ལྟ་བྱེད་དམ་ཕྱི་མ་བྱ་སྙམ་འདུག་ན་དེར་འགྲོ་བ་ཡིན་པས། འོ་ད་དེ་སྔ་མ་བྱས་ཡོད་པ་ཡིན་ན་ད་ལྟ་བྱ་བཞིན་པ་ཡིན་ན་ངན་སོང་ལ་སྐྱེ་བའི་མི་དགེ་བའི་ལས་ང་ཚོ་ལས་སྡིག་ཅག་ཏུ་ཟེར་བ་ད་མི་དགེ་བའི་ལས་བྱས་སྔ་མ་བྱས་ཡོད་པའམ་ད་ལྟ་བྱེད་བཞིན་པའམ་མ་འོངས་པ་དེ་ནི་ཡ་དེ་བྱ་ས་རེད་བསམ་པ་འགྲོ་བ་དེ་འདྲ་ཡོད་པ་ཡིན་ན་ད་ཁྱེད་རང་ངན་སོང་གསུམ་པོ་གང་རུང་ལ་འགྲོ་ངེས་པ་རེད་ཟེར་བ་རེད་དེ། དེར་སྐྱེས་ན་དེ་ཙ་ན་ང་ཅི་ཙིག་བྱེད་ངས་ནུས་སམ། སྙམ་དུ་ཀླད་པ་ཚ་ཀམ་ཀམ་པའམ། ཐང་ལ་འདུག་པ་ཀོག་ཀོག་ལྡང་ཡིན་པ་ཚིག་ཐབས་ཡེ་ག་རེ་ཟེར་ཡེ་མེད་པ་བསམ་ལ་འཇིགས་ཤིང་སྐྲག་པའི་བློ་ཅི་སྐྱེས་བྱ་གསུངས་སོ། ད་དེ་ཚིག་དེ་ཚོ་དཔེ་དེ་འདྲ་གསུང་གི་འདུག་ད། དེ་ག་རེ་ཟེར་དེ་མདོར་བསྡུས་བཞག་པ་ཡིན་ན་འདི་ག་རེ་རེད། ད་སོ་སོ་གི་ངོས་ནས་དྲངས་ནས་དེ་འདྲ་ཡིན་དུས་གང་ལ་ད་ངན་སོང་གི་སྡུག་བསྔལ་དེ་ཚོ་ཡར་དྲན་པའི་ཐོག་ནས་དོན་དག་སོ་སོ་དེ་ལ་ཡ་དཔེ་ཧ་ཅང་གི་ཐར་འདོད་དང་དང་པོ་དེ་དག་དེ་ལ་ཡ་དེ་ནས་སོ་སོ་སྡུག་བསྔལ་དེ་ལ་ཡ་འཇིགས་ཤིང་སྐྲག་པ་ཅིག་སྐྱེ་དགོས་ཀྱི་རེད། འཇིགས་ཤིང་སྐྲག་པ་སོ་སོ་དེ་ཡང་བློ་དཔེ་འགྱུར་བ་མ་སྐྱེས་སོ་སོ་བསམ་བློ་ནང་ལ་ཡ་ཅིག་དཔེ་འགྱུར་བ་ཆེན་པོ་མ་འགྲོ་བར་དུ་སོ་སོ་དེ་ལ་ཡ་དེ་ནས་སྐྲག་པ་སྒོམ་དགོས་ཀྱི་རེད། འོ་དེ། འདི་སྐྲག་པའི་བློ་ཅི་སྐྱེས་བྱ་གསུངས་སོ། ཡང་སྐྲག་ཟེར་དུས་གང་ལ་ང་ཚོ་ཞེད་སྣང་འགྲོ་རྐྱང་པ་བྱས་ནས་བསྡད་དེ་ཤོག་ཟེར་གོ་མ་རེད་ད། ངས་ན་ཁ་སང་སྔ་མ་ཡ་དེ་ལབ། ང་ཚོ་དེ་རྒྱ་ནག་གི་ན་ཚ་དེ་དེ་ལ་ཡ། ཞེད་སྣང་མ་བྱེད་ཞེད་སྣང་མ་བྱེད་དེ་འདྲ་རྐྱང་རྐྱང་ལབ་བསྡད་ཟེར་གི་ཡ། དེ་འདྲ་ཞིག་ཁོ་དེ་ལ་ཞེད་སྣང་ཡོད་དགོས་རེད། ང་ཚོ་སྡུག་བསྔལ་ལ་ཡ་ཞེད་སྣང་ཡོད་དགོས་རེད། ངན་སོང་གི་སྡུག་བསྔལ་ལ་ཡ་ཞེད་ན་ཚ་དེ་ལ་ཡ་ཞེད་སྣང་སྐྱེ་དགོས་རེད་མ་གཏོགས་ཞེད་སྣང་མ་སྐྱེས་ན་གཟབ་གཟབ་བྱེད་གི་མ་རེད་བ། ཞེད་སྣང་དེ་ཡོད་དགོས་ཀྱི་རེད། ཡིན་ན་ཞེད་སྣང་རྐྱང་པ་བྱས་དེ་ལས་གཞན་པ་ཐབས་ཤེས་མ་བྱས་པ་ཡིན་ན་ད་དེ་ལྐུགས་པ་ཞེ་པོ་ཆགས་འགྲོ་གི་རེད། དེ་དང་དེ་ལ་ཡ་ཞེད་སྣང་ཡ་ཅིག་དངོས་གནས་དྲང་གནས་དེ་ན་ཚ་དེ་ཕོག་སོང་ན་སོ་སོ་ཙམ་མ་ཡིན་པ་དངོས་གནས་དྲང་གནས་སྤྱི་ཚོགས་ལ་བརྡབ་གསིག་ག་ཚོད་བཏང་གི་དེ་འདྲའི་གི་བསམ་བློ་ཅིག་དང་། ཨོ་ད་དེ་ཡིན་པ་ཡིན་ན་ང་རང་གཟབ་གཟབ་བྱེད་དགོས་འདུག་བསམ་པ་འགྲོ་གི་ཨོ་དེ་འདྲའི་གི་ཉེས་ཚོགས་བྱུང་དགོས། དེ་ནང་བཞིན་དཔེ་དེ་ནང་བཞིན་ང་རང་ཚོ་ཡིན་ན་ངན་སོང་གི་སྡུག་བསྔལ་དེ་རྐྱང་པ་ལ་སྐྲག་ནས་སོ་སོ་འདར་ནས་དཔེ་སོ་སོ་སེམས་ཁྲལ་བྱེད་བསྡད་ན་དེ་ཙམ་ཕན་གི་ད་དེ་འདྲ་ཅིག་འདུག་ཨ། ད་དེ་ལ་མ་སྐྱེས་པའི་ཐབས་ལམ་ལ་ཡང་འདུག་ཨ། ཐབས་ལམ་བྱེད་ཀྱི་ཡང་འདུག་ཨ། འོ་དེ་ཉེས་ཚོགས་སུ་བསམ་བློ་བཏང་ཐུབ་པ་ཡིན་ན་རྣམ་དཔྱོད་དང་ལྡན་པའི་བསམ་བློ་བཏང་སྟངས་དང་རྣམ་དཔྱོད་དང་ལྡན་པའི་སྐྲག་སྟངས་དེ་རེད། ད་དེ་མ་ཡིན་པ་ཅིག་ན་ཨོ་ཞེད་སྣང་ཚ་བོ་འདུག་ད་དེ་དཔེ་བསགས་ས་རེད་བསམ་པ་དེ་སྐྲག་པ་རྐྱང་རྐྱང་ལ་བསམ་བློ་བཏང་བསྡད་པ་ལྐུགས་པ་སྐྲག་སྟངས་དེ་རེད་པ་དེ། འོ་དེ་བྱེད་ཀྱི་མེད་རེད། དེ་ནི་གནད་དུ་སྣང་སྟེ། འོ་དེ་འདྲའི་སྐྲག་པ་སྐྱེ་སྟངས་ནི་གནད་འགག་ཆེན་པོ་རེད། གནད་དུ་སྣང་། ད་ལྟ་རྟེན་བཟང་བས་དེ་ལྟར་བསམ་ན་སྔར་བསགས་སྦྱོང་བ་དང་། ད་ལྟ་ང་ཚོ་ལུས་རྟེན་ཧ་ཅང་བཟང་པོ་ཅིག་ཐོབ་བསྡད་ཡོད་རེད། འོ་དེ་ཡིན་སོང་ཙང་ད་ལྟ་དེ་འདྲའི་ལ་སྐྲག་སྣང་ཞེད་སྣང་ག་ཚོད་སྐྱེ་ཐུབ་པ་ཡིན་ན། དེ་ཚོ་ལ་མ་སྐྱེ་བའི་ཐབས་ལམ་ལ་ང་ཚོ་འབད་ཐུབ་ཀྱི་རེད། ང་ཚོ་དེ་དགེ་བ་སྒྲུབ་ཐུབ་ཀྱི་རེད། དགེ་བ་སྒྲུབ་ཡག་གི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་ཐོབ་བསྡད་ཡོད་རེད། དེ་ཟེར་བ་རེད། འདི། རྟེན་བཟང་བས་ཟེར་ཏེ་ལུས་རྟེན་བཟང་པོ་ཅིག་ཐོབ་ཡོད་པས་དེ་ལྟར་བསམ་ན་སྔར་བསགས་སྦྱོང་བ་དང་། སྔ་མ་སོ་སོ་གི་དེ་ནི་ལས་ངན་པ་ག་ཚོད་བསགས་ཡོད་པ་ཡིན་ན་དེ་ཚོ་བཤགས་ཐུབ་ཀྱི་རེད། མེད་པ་བཟོ་ཐུབ་ཀྱི་རེད། ཕྱི་མ་ལ་འཇིགས་པ་ཉུང་དུ་འགྲོ་ཞིང་། འོ་དེ་ནི་ཕྱི་མ་སོ་སོ་མི་དགེ་བ་བྱེད་པ་ཉུང་དུ་འགྲོ་གི་རེད། དགེ་བ་སྔར་བསགས་པ་འདུན་པ་དྲག་པོ་སྨོན་ལམ་གྱིས་ཁ་བསྒྱུར་བའི་མང་པོ་སྤེལ་བ་དང་། ད་སོ་སོ་དགེ་བ་ཡིན་པ་ཡིན་ན་སྔར་བསགས་པ་དགེ་བ་དེ་ཚོ་ལ་ཡང་སྔར་བསགས་པའི་དགེ་བ་དེ་ཚོ་གི་སོ་སོ་གི་དེ་ནི་བློ་ཁ་བསྒྱུར་ནས། ད་སྨོན་ལམ་ལ་སོགས་པ་དེ་དེ་འདྲའི་གི་མཐུ་ལ་བརྟེན་ནས་སོ་སོ་བློ་ཁ་བསྒྱུར་ནས་ནི་དགེ་བ་མང་པོ་བྱེད་ཐུབ་ཀྱི་རེད། གསར་དུ་འཇུག་པའི་སྒོ་དུ་མ་ཞིག་ལ་ཞུགས་པས་ཆོག་པས་ཉི་མ་རེ་རེ་ལ་ཡང་དལ་བ་དོན་ཅན་དུ་བྱར་ཡོད་ལ། ད་ཉི་མ་རེ་རེ་ལ་ཡང་སོ་སོ་ངོས་ནས་དྲངས་ནས་དེ་འདྲའི་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། དེ་ནི་སོ་སོ་ཉི་མ་རེ་རེ་ལ་ཡང་འོ་དེ་ནི་ཅིག་ཆོས་ལ་བློ་སྦྱོང་གི་ཐོག་ནས་ཉམས་ལེན་སྤུས་དག་པོ་བྱེད་ཐུབ་ཀྱི་རེད། དེ་འདྲའི་བྱེད་ཐུབ་པ་སོང་ན་སོ་སོ་དེ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་དེ་དོན་ཡོད་པ་ཅིག་དང་ཐོབ་གོ་ཆོད་པ་ཅིག་ཆགས་ཀྱི་རེད། ད་ལྟ་དེ་རྣམས་མ་བསམ་ན་ཟེར། དེ་འདྲའི་ངན་སོང་གི་སྡུག་བསྔལ་ལ་སོགས་པ་མ་བསམ་ན། ངན་འགྲོར་ལྷུང་བའི་ཚེ་འཇིགས་པ་དེ་དག་ལས་སྐྱོབ་པའི་སྐྱབས་བཙལ་ཡང་མི་རྙེད་ཅིང་། ད་ལྟ་སོ་སོ་ཅིག་ཁྱོན་ནས་ཞེད་སྣང་འཚེར་སྣང་འདྲ་བོ་ཅིག་གང་མ་བྱས་ནས་དེ་འདྲའི་འདྲ་བོ་བྱས་ཏེ། ད་དངོས་གནས་དྲང་ནས་ཅིག་དེ་འདྲའི་གི་གསུང་རབ་རྒྱ་ཆེན་པོ་དང་། དངོས་གནས་དྲང་ནས་ང་ཚོ་བཀའ་དྲིན་ཅན་གྱི་དེ་ནས་སོ་སོ་གི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་གི་འོ་དེ་འདྲའི་ཅིག་མ་ག་ཚོད་གསུངས་པ་ཡིན་ན་སོ་སོ་གི་སེམས་ལ་དགེ་སྐྱོན་འདྲ་བོ་ཆེ་གང་མ་བྱུང་། ད་དེ་འདྲའི་ཡིན་ས་རེད་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲའི་ཅིག་བྱས་ནས་བསྡད། ནམ་ཞིག་གི་ཚེ་ནི་སོ་སོ་ངན་སོང་གསུམ་པོ་གང་རུང་ལ་སྐྱེས་ཚར་བའི་སྐབས་ལ། དེའི་སྐབས་ལ་ཡང་སོ་སོ་སྐྱབས་འདྲ་བོ་བཙལ་བ་ཡིན་ན་སྐྱབས་རྙེད་ཀྱི་མ་རེད། སོ་སོ་སྐྱོབ་ཐུབ་མཁན་ཡོང་གི་མ་རེད། སོ་སོ་ལ་རོགས་པ་བྱེད་མཁན་ཡོང་གི་མ་རེད་ཟེར། གོ་བདེ་བོ་བྱས་ན། འོ་དེ་རེད་དེ། འདི། ད་ལྟ་དེ་རྣམས་མ་བསམ་ན་ངན་འགྲོར་ལྷུང་བའི་ཚེ། ངན་འགྲོ་ལ་སྐྱེས་ཚར་བའི་རྗེས་ལ། འཇིགས་པ་དེ་དག་ལས་སྐྱོབ་པའི་སྐྱབས་བཙལ་ཡང་མི་རྙེད། འོ་དེའི་སྐབས་སུ་སྡུག་བསྔལ་དེ་དག་ཅིག་སེལ་ཐབས་བྱེད་མཁན་གྱི་རོགས་པ་བྱེད་མཁན་ཅིག་ག་ཚོད་བཙལ་བ་ཡིན་ན་ཡང་རག་གི་མ་རེད། དེའི་ཚེ་བྱ་བ་དང་བྱ་བ་མ་ཡིན་པའི་འདོར་ལེན་ལ་བློ་ཡི་མཐུ་མེད་པའི་ཕྱིར། འོ་དེ་ངན་སོང་དཔེར་ན་དུད་འགྲོ་ལ་སྐྱེ་བ་ཡིན་ན་དེ་ད་ག་རང་རེད། བྱ་བ་ཡིན་པ་དང་མ་ཡིན་པ་འདོར་ལེན་བྱེད་པ་ལ་མཐུ་མི་འདུག་ཨ། དཔེར་ན་ཁྱི་གཅིག་ལ་ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚིག་གཅིག་ལབ་ད་ཁྱེད་རང་ལམ་སང་བདེ་འགྲོ་ལ་སྐྱེ་གི་རེད། དགྲ་བཅོམ་པའི་གོ་འཕང་ཐོབ་གི་རེད་ལབ་ཤེས་གི་མ་རེད་དེ། ཁོ་ཚོ་བསམ་བློ་ཁོ་རང་གི་ཁོ་གླེན་ཞིང་གཏི་མུག་པ་ཡིན་སོང་། དེ་ནང་བཞིན་གི་ཡི་དྭགས་རེད། དེ་ནི་དམྱལ་བ་རེད། ག་བ་སྐྱེས་སོང་པ་ཡིན་ན་ཡང་འོ་དེའི་སྐབས་ལ་ཡང་དེ་ནི་ཆོས་སྒྲུབ་པའི་མཐུ་ཡོད་མ་རེད། འོ་དེ་འདྲ་གི་ཅིག་བཟང་པོ་ཕྱོགས་ཀྱི་བྱ་བ་བཟང་པོ་བྱེད་ཡག་དང་བྱ་བ་ངན་པ་མ་བྱེད་པ་གི་དེ་འདྲ་གི་རྣམ་དབྱེ་བྱེད་ཡག་གི་ཤེས་རབ་ཀྱི་རྩལ་ཡོད་མ་རེད། རྣམ་དཔྱོད་ཡོད་མ་རེད། འོ་དེ་ནི་དེ་མེད་པ་དེ་འདྲའི་སྤྱོད་འཇུག་ནང་ལོགས་ལ། སྤྱོད་འཇུག་ལས། གང་ཚེ་དགེ་སྐྱེས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། གང་གི་ཚེ་ཟེར་ཏེ། ད་ལྟའི་གནས་སྐབས་ལ་ང་ཚོ་དགེ་བ་སྒྲུབ་ཡག་གི་སྐལ་བ་དང་ལྡན་པ། དགེ་བ་སྒྲུབ་ཡག་གི་ཕྱི་ནང་གི་མཐུན་རྐྱེན་ཚང་མ་སྤུས་དག་པོ་ཅིག་ཚང་བསྡད་ཡོད་རེད། དེའི་གི་གནས་སྐབས་དེ་ལ་དགེ་བ་མ་བྱས་ན་ཟེར་ཏེ། གང་ཚེ་དགེ་སྐྱེས་སྐལ་ལྡན་ཡང་། སྐལ་བ་དང་ལྡན་པ་ཡིན་ན་ཡང་། དགེ་བ་བདག་གིས་མ་བྱས་ན། དགེ་བ་དེའི་སྐབས་ལ་ཁྱེད་རང་གིས་གཟབ་གཟབ་མ་བྱས་ནས་དགེ་བ་ཡག་པོ་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། ད་སོ་སོ་ངན་སོང་གསུམ་པོ་གང་རུང་ལ་སྐྱེས་ནས་དེ་ནས་རྨོངས་པ། འོ་དེ་ནས་སྡུག་བསྔལ་ཤིན་ཏུ་དྲག་པོ་མནར་བའི་གནས་སྐབས་དེ་ལ། དེ་ཚེ་བདག་གིས་ཅི་བྱར་ཡོད། དེའི་གནས་སྐབས་ལ་སོ་སོ་ལ་གང་ཡང་ཀུན་གྱིས་བྱེད་ཀྱི་མེད་པ་ཆགས་འགྲོ་གི་རེད། འོ། གང་ཚེ་རང་དབང་འཇིག་ཅིང་མཐུ་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བར་གཞན་དབང་འཇིག་འགྱུར་བ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར་ཟེར། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ནང་ལ་དེ་འདྲ་གསུང་གི་རེད། ད་ལྟ་སོ་སོ་གི་ལག་པ་ལ་ཡོད་པའི་སྐབས་དེ་ལ་སོ་སོ་གི་གོ་སྐབས་དེ་མ་འཆོར་བ་ཞིག་བྱེད་དགོས་ཀྱི་རེད། ནམ་ཞིག་གི་ཚེ་ན་སོ་སོ་དཔེ་དངོས་གནས་དྲང་གནས་དཔེ་དེ་འདྲ་གི་ཉམ་ཐག་པའི་གནས་ལ་ལྷུང་ཚར་བའི་གནས་སྐབས་ལ། དེའི་སྐབས་ལ་ཁྱེད་རང་ཡ་དེ་ནི་ཉམ་ཐག་པའི་གནས་དེ་ལས་ཡར་སྐྱོབ་ཐུབ་མཁན་སུ་གང་ཡོད་མ་རེད། དཔེར་ན་ང་ཚོ་སོ་སོ་གཡང་ས་ལ་མ་ལྷུང་བའི་སྐབས་ལ་སོ་སོ་གཟབ་གཟབ་བྱེད་དགོས་རེད། ད་གཡང་ས་ལ་མར་དེ་ནི་ལྷུང་ཚར་བའི་གནས་སྐབས་ལ་ད་དཀའ་ངལ་མ་གཏོགས་ཡོད་མ་རེད་བ། འོ་དེ་གང་ཚེ་རང་དབང་ག་ཚང་ད་ཡང་དེ་ད་གིན་འགྲོ་སོང་བ། ད་འགྲོ་མ་སོང་ད། འོ་ད་དེ་འགྲིག་གི་འདུག་དེ། འོ་དེ་ནི་ཅེས་དང་། ད་དེ་འོག་ཏུ་དེ་སྤྱོད་འཇུག་ད་ག་རང་རེད། ད་སྤྱོད་འཇུག་ད་ག་རང་རེད། སུ་ཞིག་འཇིགས་ཀྱིས་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། ད་སོ་སོ་དཔེ་ངན་སོང་ལ་སྐྱེས་ནས་ད་འཇིགས་པ་ཆེན་པོ་དེ་ལས་བདག་ད་དཔེ་སྐྱབས་ཐུབ་མཁན་ཅིག་སུ་ཡོད་ན་བསམ་ནས། ད་དཔེ་ངན་སོང་གི་གནས་ལ་སྐྱེས་ཚར་བའི་རྗེས་ཁུག་ལ་ཟེར་བ་རེད་དེ། སུ་ཞིག་འཇིགས་ཆེན་འདི་ལས་ནི། གང་ཟག་སུ་ཞིག་ངན་སོང་གསུམ་པོ་གང་རུང་ལ་སྐྱེས་ཟིན་པའི་འོག་ཏུ། ད་ང་སྡུག་བསྔལ་འདི་དག་ལས་སྐྱབས་ཐུབ་མཁན་སུ་ཡོད་ན། ང་ལ་རོགས་པ་བྱེད་མཁན་ཅིག་སུ་རག་ག་ཡིན་ན་བསམ་པའི་དེ་འདྲའི་གི་སོ་སོ་དཔེ་ཞེ་པོ་ཅིག་དེ་འདྲ་བྱས་པ་ཡིན་ན་ཡང་། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་དེ། སོ་སོ་དཔེ་ཁྱོན་ནས་དཔེ་ཞེད་སྣང་ཚ་བོ་བྱས་ནས་ཕྱོགས་བཞི་མཚམས་བརྒྱད་ལ་མིག་ཆེན་པོ་བྱས་ནས་ཕན་ཚུན་ལྟ་བ་ཡིན་ན་ཡང་། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ད་ཕྱོགས་ཚང་མ་ལ་ང་ལ་རོགས་པ་བྱེད་མཁན་ཅིག་དང་། ང་སྡུག་བསྔལ་དེ་མྱོང་མ་དགོས་པ་ཅིག་དང་། ཅིག་ང་ལ་ཡ་སྡུག་བསྔལ་དེ་ལས་སྐྱབས་ཐུབ་མཁན་ཅིག་སུ་རག་ག་བསམ་པའི་ཕན་ཚུན་དེ་མིག་བགྲད་མིག་ཆེན་པོ་པ་ཕྱེ་ནས། ཨོ་དེ་ནི་དཔེ་སོ་སོ་གི་ཅིག་མདངས་ཚང་མ་དཔེ་ཤོར་ནས་དེ་འདྲའི་ཕན་ཚུན་ལྟ་བ་ཡིན་ན་ཡང་། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ད་ཕྱོགས་ཚང་མ་ལ་དེ་འདྲ་བྱས་ནས་ང་ཅིག་སྐྱབས་ཐུབ་མཁན་ཅིག་རེ་བ་བརྒྱབ་ནས་དེ་འདྲ་བྱས་བཙལ་བ་ཡིན་ན་ཡང་། ཕྱོགས་ག་ནས་ཅིག་ལ་ལྟ་བ་ཡིན་ན་དེའི་སྐབས་ལ་དེ་ནི་ཁྱོད་སྐྱབས་ཐུབ་མཁན་སུ་གང་རག་གི་མ་རེད། ད་དེ་ཕྱོགས་ཚང་མ་ལ་ལྟ་ནས་སོ་སོ་ལ་རོགས་པ་བྱེད་མཁན་དང་སོ་སོ་སྐྱབས་ཐུབ་མཁན་དེ་མ་རག་འོང་དུས་ད་ག་རེ་བྱེད་ཀྱི་རེད་ཟེར། འདི་དེ་ནས་ཀུན་ཏུ་ཡི་མུག་འགྱུར། ད་དེའི་སྐབས་དང་ནི་སྡུག་བསྔལ་ཤུགས་ཆེན་པོ་མྱོང་ཡ་དེ་བྱས། དེའི་མགོ་ལ་སོ་སོ་ཅིག་སྐྱབས་ས་ཅིག་རེ་ས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཨ་རག་ལྟ་ནས་དེ་འདྲ་བྱས་ཏེ་ང་ལ་དེ་འདྲའི་མ་རག་སྟེ། དེའི་སྒང་ལ་དེ་ལས་ཀྱང་པའི་སེམས་ལ་ཡ་དཀའ་ངལ་དང་སྡུག་བསྔལ་ཤུགས་ཆེན་པོ་མྱོང་གི་རེད། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཅི་ངན་སོང་གསུམ་པོ་གང་རུང་གི་གནས་ལ་སྐྱབས་སུ་གང་ཡོད་མ་རེད། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ད་དེ་ངན་སོང་གསུམ་པོ་གང་རུང་ལ་སྐྱེས་ཚར་བའི་རྗེས་ལ་སོ་སོ་ལ་སྐྱབས་ཡོད་མ་རེད། ཅིག་སྐྱབས་སྟོན་པ་དངོས་སུ་ཕེབས་པ་ཡིན་ན་ཡང་། ལུས་རྟེན་གྱི་ཆ་ནས། བསམ་པའི་གི་ཆ་ནས། སྡུག་བསྔལ་གྱི་ཆ་ནས་ལ་ཆོས་ཉན་ཐུབ་ཡག་གི་གོ་སྐབས་ཁོ་ནས་ཡོད་མ་རེད། ད་འདི་ནས་སྐོར་ལ་ང་ཚོ་ཅིག་ལས་ཀ་འདྲ་བོ་ཚར་ཚར་དེ་འདྲ་ང་ཁོམ་གི་མེད། ང་དུས་ཚོད་མེད་ཟེར་ནས་དེ་འདྲའི་འདྲ་བོ་དེ་འདྲའི་བྱས་ནས་ཆོས་རྒྱབ་ལོགས་ལ་ཕར་གཡུག་སོ་སོ་དེ་ང་ཚོ་མི་ཚེ་འདི་གི་ལྟོ་གོས་ཀྱི་དོན་དག་གཅིག་པུའི་ཆེད་དུ་རྒྱུག་འགྲོ་གི་ཡོད་རེད་བ་དེ། ད་ངན་སོང་ལ་དེ་འདྲ་ཡིན་པ་ཡིན་ན་དཔེ་ཁྱོན་ནས་སྡུག་བསྔལ་ཁོ་རང་གི་དཔེ་ཁྱོན་ནས་ལ་དུས་ཚོད་འོ་དེ་ནི་ཡོད་མ་རེད་དེ། འོ་དེ་ནི། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་རྩོད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། འོ་ད་རྒྱུ་མཚན་དེའི་ཕྱིར་ན་ད་དངོས་གནས་དྲང་གནས་རྒྱལ་བ་འགྲོ་བའི་མགོན་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་འགྲོ་བ་སྐྱོབ་པའི་དོན་རྩོད་པ། ད་འགྲོ་བ་སྐྱོབ་སྟངས་དེ་ག་རེ་རེད་ཟེར་ཏེ། འགྲོ་བ་སེམས་ཅན་ལ་ཡ་དེ་ནི་ཆོས་གསུངས། འོ་དེ་ནི་སློབ་སྦྱོང་སྤྲད་ནས་སྐྱབས་སྟངས་དེ་མ་གཏོགས་ཡོད་མ་རེད། སྟོབས་ཆེན་འཇིགས་པ་ཀུན་སེལ་ལ་ཟེར། སྟོབས་ཆེ་བའི་ངན་སོང་གི་སྡུག་བསྔལ་ལ་སོགས་པའི་འཇིགས་པ་དེ་ཚོ་སེལ་ནས། དེ་རིང་ཉིད་ནས་སྐྱབས་སུ་མཆི། འོ་ད་ཚོ་སེལ་ཡག་གི་ཐབས་ལམ་དེ། ད་དེ་རིང་ནས་ངས་ང་ལ་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་ཡོད་སོང་ཙང་། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཡ་དེ་ངས་དངོས་གནས་དྲང་གནས་འོ་དེ་ནི་མཐའ་གཅིག་ཏུ་ཁྱེད་རང་གིས་ང་ལ་སློབ་སྦྱོང་ག་རེ་ཅིག་སྤྲད་པ་ཡིན་ན་དེ་ངས་སློབ་སྦྱོང་བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། ད་དེ་འོ་དེ་ནི་སོ་སོ་དེ་ནི་འཇིགས་པ་ལས་ཐར་ཐབས་ཀྱི་ཐབས་ལམ་དེ་ལ་ཡ་དེ་ནི་བརྩོན་གྱི་ཡིན་ཟེར་ཡ་འདྲ་བོ་ཅིག་རེད། དེ་རིང་ཉིད་ནས་སྐྱབས་སུ་མཆི། འོ་དེ་རེད། ཞེས་གསུངས་པ་ལྟར་རོ། འདི་དག་ནི་རགས་པ་ཙམ་སྟེ། ད་འདི་ཚོ་རགས་པ་ཙམ་རེད། རགས་པ་ཙམ། རྒྱས་པར་དྲན་པ་ཉེར་བཞག་ན་བཞུགས་པས་ངེས་པར་ལྟ་དགོས་ཤིང་། ཡང་དང་ཡང་དུ་ལྟ་དགོས་ལ། བལྟས་པ་རྣམས་ལ་བསམ་དགོས་སོ། འོ་ད་དེ་ཡང་ཡང་ཡང་ནས་ཡང་དུ་ལྟ་དགོས་ཀྱི་རེད། འོ་དེ་དེ་ཙམ་མ་ཟད། སོ་སོ་དེ་བལྟས་པ་ཙམ་མ་ཟད་དེ། འོ་དེ་ནི་བསམ་དགོས། བསམ་བློ་བཏང་དགོས་ཀྱི་རེད། ཡ་ད་དེ་ཡན་ཆོད་དེ་གི་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པའི་སྐབས་ཀྱི་ག་རེ་འགྲོ་ཡོད་རེད་ཟེར་དུས། འཆི་བ་མི་རྟག་པའི་སྐོར་དུ་འགྲོ་རེད། ད་ཤི་ནས་ག་རེ་ལ་སྐྱེ་གི་རེད་ཟེར། བདེ་འགྲོ་དང་ངན་འགྲོ་གཉིས་ཀྱི་ནང་ད་ངན་སོང་ལ་སྐྱེས་ན་ངན་སོང་གི་སྡུག་བསྔལ་འདི་འདྲ་འགྲོ་ཡོད་ཟེར། ངན་སོང་གསུམ་གྱི་གནས་སྟངས་དང་དེ་ཚོ་ལ་ངེས་འབྱུང་སྐྱེ་སྟངས་དང་། འོ་ད་ངེས་འབྱུང་མ་སྐྱེས་ན་ཨ་ནི་ང་ཚོ་ལ་ཡ་དེ་ནི་གྱོང་དེ་འདྲ་རག་གི་ཡོད་པ། ད་ངེས་འབྱུང་ཅིག་སྐྱེས། སོ་སོ་གི་དེ་ཡག་པོ་ཅིག་ད་འདི་གི་སོ་སོ་ལུས་རྟེན་ཅིག་ཐོབ་ཡོད་པ་དེ་ཆུད་ཟོས་སུ་མ་བཏང་བ་བྱས་ནས། འོ་ད་འདི་ནས་ཀུན་ནས་གཟབ་གཟབ་ཅིག་བྱས་པ་ཡིན་ན་དེ་ཚོ་ལ་སྐྱེ་མི་དགོས་པ། འོ་དེ་འདྲ་ཅིག་གི་སྐོར་འགྲོ་རེད། ད་ང་ཚོ་གཟའ་འཁོར་རྗེས་མ་དེ་ལ་དེ་ནས་སྐྱབས་འགྲོ་དེ་བྱས། ད་ལོ་འདི་ལོ་འདི་གི་ནང་ལོགས་ལ་འདི་སྐྱབས་འགྲོ་གི་སྐོར་དུ་མ་ཅིག་འགྲོ་ཐུབ་ན་བསམ་ནས་ང་རེ་བ་དེ་བརྒྱབ་ཡིན། དེ་བརྒྱབ་པ་ནང་བཞིན་ད་ལྟ་ང་ལེབ་ཅེ་ལ་ཡ་འོ་དེ་ནས་ཅིག་ཞུས་ཡིན། ད་ནི་ཁོ་རང་གི་དངོས་གནས་དྲང་གནས་དཔེ་ཧ་ཅང་གི་འོ་དེ་བསམ་བློ་ཆེན་པོ་བྱས་ནས། འོ་དེ་ནས་བྱས་ནས་ད་གཟའ་འཁོར་རྗེས་མ་དེ་ལ་ཞོགས་ཀའི་ཉི་མ་རྟག་པ་ཡོད་པ་བཟོ་བཞག་ན་ཡང་འགྲིག་གི་རེད་ཟེར་ནས། འོ་ཁོ་རང་གིས་དེ་འདྲ་གསུངས་འདུག་འོ་དེ་འདྲ་ཡིན་སོང་ཙང་ང་ཚོ་གཟའ་འཁོར་རྗེས་མ་དེ་ནས་འདི་སྐྱབས་འགྲོ་སྐོར་དུ་མ་ཚར་བར་དུ་གཟའ་ཟླ་བ་ནས་ད་ཆུ་ཚོད་1་པ་རེད། གཟའ་ག་རེ་ཟ། ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་ང་ཚོ་འདི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་གྱི་སྐྱབས་འགྲོ་སྐོར་དུ་མ་ངོ་སྤྲོད་ཅིག་ཆ་ཚང་ཟིག་འགྲོ་ཐུབ་སོང་ན། དེ་ནས་ད་ལོ་གི་རིམ་པ་དེ་ལ་འོ་དེ་ནས་ལོ་སར་སྐབས་ལ་འཁེལ་ཡོང་གི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ང་རང་གི་རེ་བ་རྒྱབ་ཡ་འདྲ་བོ་དེ་འོ་དེ་འདྲ་ཅིག་ཡིན། འོ་དེ་ཡིན་དུས་གང་ལ་ང་ཚོ་དེ་མ་ཚར་བར་དུ་གཟའ་ཟླ་བ་ནས་ཉི་མ་རྟག་པ་ཡོད་པ་ཅིག་འདི་སྔོན་འདི་ཚོ་གཟའ་ཟླ་བ་དང་ལྷག་པ་གཉིས་མ་གཏོགས་ཡོད་མ་རེད། ད་ང་ཚོ་གཟའ་ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། ད་འདི་སྐྱབས་འགྲོ་དེ་མ་ཚར་བར་དུ་ང་ཚོ་འོ་དེ་ནས་ཉི་མ་རྟག་པ་འགྲོ་ཡ་ཡིན། འོ་དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་གནང་།